ད་དེ་ལ་ཡང་ད་དེ་རིང་འདི་མར་ངོ་གི་དབྱར་ཆོས་ཉི་མ་10་པ་ཆགས་བསྡད་ཡོད་རེད། ད་དེ་རིང་འདིའི་ཉིན་མོ་འདི་ལ་ཡང་ང་ཚོས་ད་དེ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ནང་བཞིན་གྱི་དགེ་འདུན་འདུས་པ་རྒྱ་མཚོ། དེ་བཞིན་དུ་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་སྐབས་སུ་བབ་པ་འདིར་ཡ་ད་སྤྱི་བཏང་གི་ཁ་སང་ང་ཚོའི་འོད་སྲུང་ཆེན་པོའི་གི་ད་ཀུན་དགའ་བོ་ལ་ཡ་སྐྱོན་མང་པོ་ཅིག་སྐྱོན་སོང་ང་། ད་སྐྱོན་ད་དེ་སྐྱོན་ཁ་སང་ག་ས་དེ་ད་རིང་ང་ཚོའི་ད་བཤད་ཡག་དེ་གཙོ་བོ་འདུལ་བ་ཡན་ལག་བཞི་པ་ཟེར་དེ། ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པ་དེའི་གི་ཐོག་ནས་ད་ཞུ་དེ་གོ་ར་པ་གཙོ་བོ་དེ། ད་ཡིན་ན་ཡང་དེའི་གི་ཟུར་རྒྱན་འདྲ་པོ་ཅིག་ལ་ཡང་ས་སྟོན་སྡེ་པའི་གི་འདུལ་བ་ཡན་ལག་ལྔ་པ་དང་། དེ་བཞིན་དུ་གནས་བརྟན་སྡེ་པའི་གི་འདུལ་བ་ད་དུམ་བུ་ཆུང་བ་དེ་ཚོའི་གི་ཟུར་རྒྱན་ནས་ཞུ་དགོས་རེད། ད་དེའི་སྒང་ལ་ཡང་བཀའ་བསྡུ་དང་པོ་བྱས་པའི་གོ་རིམ་དེ་འདུལ་བ་མི་འདྲ་བ་གཞན་དག་གི་ནང་ལོགས་ལ་ག་འདྲས་འབྱུང་གི་ཡོད་ན་བསམ་པ་རེད་པ། ད་དེ་འདྲས་ཀྱི་ཡང་དགོངས་པ་འཁོར་སྲིད་ཀྱི་རེད་པ། བྱས་ཙང་ངས་དེ་རིང་འདི་ལ་ཡང་ཕལ་ཆེན་སྡེ་པའི་གི་འདུལ་བ་ནས་བྱུང་བའི་གི་བཀའ་བསྡུ་དང་པོའི་གོ་རིམ་དང་། དེ་ནས་གཉིས་པ་དེ་ལ་ཐམས་ཅད་ཡོད་གནས་ཀྱི་འདུལ་བ་ནས་བྱུང་བའི་གི་བཀའ་བསྡུ་དང་པོའི་གོ་རིམ་དང་། ད་དེ་ནས་ང་རང་ཚོ་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་གི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ནས་གསུངས་པའི་གི་བཀའ་བསྡུ་དང་པོ་བྱུང་བའི་གོ་རིམ་བྱས་བྱས་ད་དེ་གསུམ་ངོ་སྤྲོད་རུ་ཅིག་ཞུ་ན་བསམ་དྲན་སོང་། དང་པོ་དེ་ལ་ཡང་། ད་ཕལ་ཆེན་སྡེ་པའི་འདུལ་བའི་གོ་རིམ་དེ་བྱས་པ་ཡིན་པ་ན། དེའི་ནང་ལོགས་ལ་ཡང་སངས་རྒྱས་མྱ་ངན་ལས་འདས་ནས་དང་པོ་འོད་སྲུང་ཆེན་པོས་བཀའ་བསྡུ་གནང་བ་རེད། བཀའ་བསྡུ་གནང་ཡག་ཐག་བཅད། ཨ་ནི་དེའི་རྗེས་ལ་ཡང་དགྲ་བཅོམ་པ་ད་499་གཅིག་ཚང་ཡོད་མ་རེད། དེ་ཀུན་དགའ་བོ་རེད་པ། ཀུན་དགའ་བོ་དེ་དུས་ཙང་དགྲ་བཅོམ་པའི་དགོངས་པ་ཐོབ་ཡ་ཡིན་ས་རེད། བྱས་ཙང་དགྲ་བཅོམ་པ་499་དེ་རྒྱལ་པོའི་ཁབ་ཏུ་ཕེབས་པ་རེད། ཨ་ནི་དེའི་རྗེས་ལ་ཡང་ག་རེ་ཆགས་པ་རེད་ཟེར་ན། ཨ་ནི་འོད་སྲུང་གིས་ཀུན་དགའ་བོ་དེ་ཆིབས་རྐྱང་ལྟ་བུ་རེད་གསུངས་པ་རེད། དཔེ་ཤིན་ཏུ་སྨད་པའི་ཡུལ་འདྲ་པོ་ཅིག་ད་དཔེ་སྡུག་ཅག་ཞེ་པོ་ཅིག་ད་ང་རང་ཚོས་ཀྱི་ནམ་རྒྱུན་ཅིག་ལབ་པ་ཡིན་ན། ད་མི་གཅིག་ལ་ཡ་ཚིག་སྡུག་ཅག་འདྲ་པོ་ཅིག་ལབ་པ་ཡིན་ན། ད་ཚིག་སྡུག་ཤོས་འདྲ་པོ་དེ་བེད་སྤྱོད་བཏང་གནང་བྱས་ནས་དེ་འདྲ་རེད་ཟེར་བྱས་གསུངས་པ་རེད། ད་དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོས་ཀྱི་བརྩོན་འགྲུས་བསྐྱེད་ནས་འབྲས་བུ་ཐོབ་པ་རེད། དེའི་རྗེས་ལ་ཡང་ཨ་ནི་ད་ཀུན་དགའ་བོ་དེ་དགྲ་བཅོམ་པའི་གྲལ་ལ་ཡང་ཚུད་པ་ཡིན་ཙང་། ཨ་ནི་དགྲ་བཅོམ་པ་500་ཆགས་ནས། ཨ་ནི་དགྲ་བཅོམ་པ་500་པོ་དེ་རྒྱལ་པོའི་ཁབ་རཱཇ་གིར་ལ་ཡང་ཕེབས་བྱས་ནས། ཨ་ནི་འདབ་མ་བདུན་པའི་གི་ཕུག་པ་ཟེར། འདབ་མ་བདུན་པའི་གི་ཕུག་པ་ཟེར། འོ་ད་དེའི་ནང་ལོགས་ལ་ཡ། ད་དངོས་གནས་བྱས་པའི་འདི་ཅིག་བཟོ་བཅོས་འདུག་སེ་རྒྱག་དངོས་གནས་བྱས་པའི་འདུག་སེ་བྱེད། བྲེལ་བ་རེ་ཚ་མགོ་འཐོམ་གྱི། འོ་ཡ། འདུག་སེ། ནམ། འདབ་མ་བདུན་པའི་གི་ཕུག་པ་ཟེར། ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་བཀའ་བསྡུ་བྱེད་ཡག་གི་གྲ་སྒྲིག་མཛད་པ་རེད། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་འོད་སྲུང་གིས་ བཀའ་འདྲི་ཞུས་བྱས་ནས་ཨ་ནི་ཀུན་དགའ་བོས་ཀྱིས་མདོ་སྡེའི་གི་བཀའ་བསྡུ་གནང་བ་རེད། ཨ་ནི་དེའི་རྗེས་ལ་ཡང་འོད་སྲུང་གིས་བཀའ་འདྲི་ཞུས་ནས་ཉེ་བར་འཁོར་གྱིས་འདུལ་བའི་བཀའ་བསྡུ་གནང་བ་རེད། ཨ་ནི་དེའི་རྗེས་ལ་ཡང་ཀུན་དགའ་བོ་ལ་ཡང་ཉེས་པ་བདུན་བསྒྲགས་དེ་དེ་དུས་བསྒྲགས་གནང་ཤག་ད་ཡིན་ནའི་སྐབས་འདི་ནས་ཡང་ཉེས་པ་བགྲང་མཁན་འདྲ་པོ་དེ་ཉེ་བར་འཁོར་གྱིས་ཉེས་པ་བགྲངས་པ་རེད་ཟེར་བ་དེ་འདྲ་ཅིག་ཡང་གསུང་སྟངས་ཏོག་ཙམ་མི་འདྲ་བ་ཞིག་ཡོང་གི་འདུག་ད་དེ་ནས་བཀའ་བསྡུ་གནང་སའི་གི་འདབ་མ་བདུན་པའི་ཕུག་པ་ཟེར་དེའི་གི་ཕྱི་རོལ་ལ་ཡ་ཨ་ནི་དགེ་འདུན་སྟོང་ཕྲག་དེ་འདྲས་ད་ཕྱི་ལོགས་ལ་ཡ་སྒུག་ཅིག་བསྡད་དེ་ཡོད་ཟེར་བ། འོ་ད་ཁོ་རང་དེ་ཚོ་དང་མཉམ་དུ་དེ་ཚོ་མཉམ་ཞུགས་གནང་བྱས་ནས་ཨ་ནི་བསླབ་པ་ཕྲ་མོའི་སྐོར་ག་རེ་རེད་དེའི་སྐོར་ལ་ཡ་བགྲོ་གླེང་གནང་བ་རེད། ད་དེ་ནས་ཐ་མ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱིས་མ་བཅས་པ་དེ་ཚོ་མི་བཅའ་བ་དང་བཅས་ཟིན་པ་དེ་ཚོ་དེའི་རྗེས་སུ་མཐུན་པར་བསླབ་ཀྱི་ཡིན་བྱས་བྱས་དེ་འདྲའི་ཐག་གཅོད་བྱུང་བ་རེད་ཟེར་བྱས། ད་ག་འདྲ་འགྲོ་སྟངས་རོ་དེ་འདྲ་ཞིག་འདུག་ད་དེ་དགེ་འདུན་ཕལ་ཆེན་སྡེ་པའི་གི་འདུལ་བའི་ནང་ནས་བྱུང་བའི་གི་བཀའ་བསྡུ་དང་པོའི་གི་གོ་རིམ་དེ་འདུག་སེ་རེད། ད་དེ་ནས་ཐམས་ཅད་ཡོན་གནས་ཀྱི་འདུལ་བ། ད་དེ་རྒྱ་ཡིག་ནང་ལོགས་ལ་ཧྲི་སུང་ལུས་ཟེར་ཡ་ཅིག་ཡོད་རེད། ཧྲི་སུང་ལུས་ཟེར་ཡ་དེ་བོད་སྐད་ནང་ལོགས་ཕར་བསྒྱུར་ཡིན་ན་སྡེ་པ་10་པ་འདྲ་པོ་ཅིག་ལབ་ན་འགྲིག་མེད་འགྲོ་བསམ་དྲན་གྱི་འདུག་ཁ་སང་སྔོན་མ་ང་ཚོའི་གི་བམ་པོ་10་པ་ལབ་པ་རེད། མཚམས་མཚམས་ནས་ཡང་ཅིག་འདུལ་བ་ཚིགས་བཅད་10་པ་ལབ་པ་རེད། འདྲ་མི་འདྲ་ཅིག་ལབ་པ་ཡོད་པ། ད་ཡིན་ནའི་དངོས་གནས་བྱས་པ་ཡིན་ན་འདི་སྡེ་པ་10་པ་འདྲ་པོ་ཅིག་ལབ་དགོས་མེད་འགྲོ། བསམ་བསམ་རུ་འདུག་གང་ལྟར་དེ་འདྲ་བྱས་བྱས་ད་གང་ལྟར་ཐམས་ཅད་ཡོན་གནས་ཀྱི་འདུལ་བ་སྡེ་པ་10་པ་དེ་ལས་བྱུང་བའི་གོ་རིམ་དེ་ག་འདྲ་རེད་ཟེར་ན། དང་པོ་དེ་ལ་འོད་སྲུང་གིས་སངས་རྒྱས་སྐུ་མྱ་ངན་ལས་འདས་པའི་གནས་ཚུལ་དེ་གསན། ཨ་ནི་ལམ་ཁར་ཚུར་ཕེབས་ཡོང་དུས་ཙང་ནས་བསླབ་པ་སྲུང་མི་འདོད་པའི་གི་དགེ་སློང་དེ་འདྲ་ཐུག་དེའི་རྐྱེན་བྱས་ནས་ཨ་ནི་བཀའ་བསྡུ་གནང་ཡག་གི་ཐག་གཅོད་བྱུང་། དེའི་རྗེས་ལ་ཡང་འོད་སྲུང་གིས་ཀུན་དགའ་བོ་དེ་བཀའ་བསྡུ་བྱེད་མཁན་གྱི་གྲས་ལ་ཡང་བཅུག་ཨ་ནི་དེའི་རྗེས་ལ་ཡང་འོད་སྲུང་དང་དགྲ་བཅོམ་པ་500་པོ་དེ་རྒྱལ་པོའི་ཁབ་ཏུ་ཕེབས་ནས་བཀའ་བསྡུ་གནང་ཡག་གི་གྲ་སྒྲིག་བྱས། ཨ་ནི་དེའི་རྗེས་ལ་ཡང་འོད་སྲུང་གིས་བཀའ་འདྲི་ཞུས་ནས་ཉེ་བར་འཁོར་གྱིས་འདུལ་བ་བསྡུས། ཨ་ནི་དེའི་རྗེས་ལ་འོད་སྲུང་གིས་ཡང་བསྐྱར་བཀའ་འདྲི་ཞུས་བྱས་ནས་ཀུན་དགའ་བོས་ཀྱིས་མདོ་སྡེ་དེ་ཚོ་བསྡུས། དེ་ནས་དེའི་རྗེས་ལ་ཡང་འོད་སྲུང་གིས་བཀའ་འདྲི་ཞུས་བྱས་ནས་ཀུན་དགའ་བོས་ཀྱིས་བསྟན་བཅོས་བསྡུས་གསུངས་ཤག་བསྟན་བཅོས་ཟེར་ཡ་དེ་ད་མངོན་པ་ལ་གོ་གི་ཡོད་པ་ཡིན་པ་རེད། མངོན་པ་ལ་བསྟན་བཅོས་གསུངས་འདུག་བ། བསྟན་བཅོས་བསྡུས་པ་རེད། ཨ་ནི་དེའི་རྗེས་ལ་ཡང་བསླབ་པ་ཕྲན་ཚེགས་ཀྱི་སྐོར་དེ་ཚོའི་སྐོར་ལ་ཡང་བགྲོ་གླེང་བྱས་པ་རེད། ཨ་ནི་དེའི་རྗེས་ལ་ཡང་ཀུན་དགའ་བོས་ཀྱིས་ཉེས་པ་དྲུག་བརྒྱབ་པ་རེད། དེ་ནས་ཐ་མ་ཐ་མ་དེ་ལ་ཡང་ཨ་ནི་བསླབ་པ་ཕྲན་ཚེགས་རྣམས་མི་འདོར་བ་ཨ་ནི་སངས་རྒྱས་ཀྱི་བཅས་པ་ཐམས་ཅད་སྲུང་ཡག་དང་། སངས་རྒྱས་ཀྱིས་མ་བཅས་པ་ཅིག་ཨ་ནི་དགེ་འདུན་རྣམས་ཀྱིས་གསར་དུ་མི་བཟོ་ཡག་རོ། དེ་འདྲའི་གི་ཐག་གཅོད་བྱུང་བ་རེད། ད་དེ་ཐམས་ཅད་ཡོན་གནས་ཀྱི་འདུལ་བ་ལ་གསུངས་པའི་གོ་རིམ་འདྲ་པོ་དེ་འདི་འདྲ་རེད། ད་དེ་ནས་བོད་འགྱུར་གཞི་ཐམས་ཅད་ཡོན་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་བྱུང་བའི་གོ་རིམ། ད་དེ་ལ་ང་ཚོའི་འདུལ་བ་ལུང་ཕྲན་ཚེགས་བྱས་བྱས་དཔེར་ན་འདུལ་བ་ལ་ཡང་འདུལ་བ་ལུང་སྡེ་བཞི་བཞག་པའི་སྐབས་ལ་ཡང་ཨ་ནི་ལུང་ཕྲན་ཚེགས་དེ་གཅིག་བཞག་པ་རེད་པ། ག་ས་ལུང་གཞི་ལས་ལོགས་སུ་གྱུར་པའི་ལུང་ཕྲན་ཚེགས་ཅིག་བཞག་པ་རེད་པ། ད་ཡིན་ནའི་རྒྱ་ཡིག་གི་ནང་ལོགས་ལ་ཡང་སློབ་དཔོན་དོན་དག་པའམ་སློབ་དཔོན་དབྱིག་ཅན་གྱིས་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ད་འདུལ་བ་དེ་ལུང་གཞི་དེ་བསྒྱུར་གནང་ཡོད་རེད། དེའི་ནང་ལོགས་ལ་ཡང་ཕྲན་ཚེགས་དེ་ལུང་གཞིའི་གྲས་སུ་བཅུག་ཡོད་རེད་མ་གཏོགས་ཡང་ཕྲན་ཚེགས་བྱས་བྱས་ཡང་ཁོ་ཟུར་དུ་ལུང་ཕྲན་ཚེགས་བྱས་བྱས་དེ་འདྲས་བཞག་གནང་མི་འདུག་ཡང་འདི་ཁྱད་པར་ཞིག་འདུག་ང་ཚོའི་གི་ལུང་ཕྲན་ཚེགས་ལབ་དུས་ཙང་ནས་འདུལ་ལུང་སྡེ་བཞིའི་ནང་ལོགས་ལ་ཡང་ནང་གི་ཡ་གྱལ་ཅིག་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་རྒྱ་ཡིག་དེའི་ནང་ལོགས་ལ་ཡང་ཁོ་ང་ཚོ་ད་བོད་སྐད་ནང་ལོགས་ལ་ད་འདུལ་བ་ལུང་གཞི་དེ་ལ་ཡང་གཞི་17་ཟེར་ཡོད་རེད་པ། ད་རྒྱ་ཡིག་ནང་ལ་17་ཟེར་ཡོད་ས་མེད། ད་གང་ལྟར་བྱས་ནས་ད་འདུལ་བ་ལུང་གཞི་སྡེ་ཚན་མི་འདྲ་བ་ཁ་ཤས་ཡོད་རེད། ད་དེའི་ནང་ནས་སྡེ་ཚན་གཅིག་དེ་ཕྲན་ཚེགས་ཀྱི་གཞི་བྱས་བྱས་དེ་འདྲས་བཞག་གནང་ཤག་གང་ལྟར་ད་ནང་དོན་ནི་གཅིག་པ་རེད། ཕྲན་བུ་ཕྲན་བུ་ཏོག་ཏོག་ཙམ་ཡི་གེ་ཁ་ཤས་ཚིག་ཁ་ཤས་མང་ཉུང་ཁྱད་པར་མ་གཏོགས་ཅིག་དོན་དག་གཅིག་པ་གཅིག་པ་གཅིག་རྐྱང་རེད། ད་དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ངའི་འོད་སྲུང་གི་ལམ་བར་ལ་ཡ་ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་གསན། དེའི་རྗེས་ལ་ཡ་རྩ་ཆེན་གྱི་གྱད་དེ་ཚོས་སྐུ་གདུང་ཞུགས་འབུལ་བྱེད་ཡག་གི་གྲ་སྒྲིག་བྱས། ད་དེ་ནས་འོད་སྲུང་འཁོར་དང་བཅས་པས་ཀྱིས་ཨ་ནི་སངས་རྒྱས་ཀྱི་ཞལ་མཇལ་ཐ་མ་དེ་ཞུས། ད་སྐུ་གདུང་ལ་མཇལ་ཁ་ཐ་མ་དེ་ཞུས། ད་དེ་ནས་དེའི་རྗེས་ལ་ཡ་སྐུ་གདུང་ ཞུགས་འབུལ་བྱས་ཟིན་པའི་རྗེས་ལ་དཀའ་སྡུག་བྱེད་ཡག་ཐག་གཅོད་བྱུང་། དེ་ནས་འོད་སྲུང་གིས་ཀུན་དགའ་བོ་དེ་དགེ་འདུན་གྱི་ཆུ་ཡི་ཞལ་ཏ་བ་བྱས་བྱས། དགེ་འདུན་གྱི་ཨ་ནི་ཕལ་ཆེར་ཅིག་ཆུ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ད་དཔེར་ན་དེང་སང་འདྲ་ཞིག་ཡིན་ན་ད་ཅིག་ཇ་འདྲེན་གྱི་བཟོ་འདྲ་དེ་འདྲའི་ཅིག་བསྐོས་བཞག་མེད་འགྲོ་བསམ་བསམ་འདྲ་འདུག་ད་ཡིན་དེ་ཅིག་ལས་ཀ་རུ་ཅིག་ཡག་ག་ཅིག་ཨ་ཡིན་ན་བསམ་བསམ་རུ་ད་ཏོག་ཅིག་ཇ་འདྲེན་རྒྱུག་བཅུག་པའི་བཟོ་འདྲ་ཅིག་དེ་འདྲའི་རེ་ཅིག་ཡིན་ས་རེད། ད་དེ་ནས་ཀུན་དགའ་བོ་དེ་དགྲ་བཅོམ་500་དང་ལྷན་ཅིག་ཏུ་རྒྱལ་པོའི་ཁབ་ལ་ཡང་འབྱོར། དཀའ་སྡུག་གནང་ཡག་གི་གྲ་སྒྲིག་བྱས། དེ་ནས་དེའི་རྗེས་ལ་ཡང་འོད་སྲུང་གིས་འཕགས་པ་མ་འགགས་པ་ལ་ཡང་བརྟག་པ་བྱས་བཅུག་ནས། ཨ་ནི་འོད་སྲུང་ད་ཀུན་དགའ་བོ་དེ་ག་འདྲས་བྱས་བྱས་ངེས་འབྱུང་སྐྱེ་ཐུབ་ཀྱི་འདུག་ཅེས་བརྟག་པ་བྱས་བཅུག་ནས། ད་ཐ་མ་ཐ་མ་དེ་ལ་ཡང་ཨ་ནི་ཀུན་དགའ་བོ་དེ་ཕར་གནས་དབྱུང་བཏང་དེ་འདྲས་བྱས་པ་ཡིན་ན། ཨ་ནི་ངེས་འབྱུང་སྐྱེ་ཐུབ་ཀྱི་རེད་བྱས་བྱས། དེ་འདྲས་ཀྱི་ཐག་གཅོད་རུ་བྱུང་། ད་དེ་ནས་དེའི་རྗེས་ལ་ཡང་འོད་སྲུང་གིས་ཀུན་དགའ་བོ་ལ་སྐྱོན་ཆེན་པོ་བརྒྱད། ད་སྐྱོན་ཆེན་པོ་ཟེར་ན་ད་སྐྱོན་བརྒྱད་བརྒྱབ་པ་རེད། སྐྱོན་བརྒྱད་ཅིག་བརྒྱབ་པ་རེད། ད་སྐྱོན་བརྒྱད་དེ་བརྒྱབ་ནས་ཨ་ནི་ཕལ་ཆེར་ཀུན་དགའ་བོ་དེ་ཕར་གནས་དབྱུང་བཏང་བའི་བཟོ་འདྲ་བྱས། ཨ་ནི་དེའི་རྗེས་ལ་ཡང་ཨ་ནི་བྲིན་ཇིའི་བུ་ཟེར་ཡག་དེ་ད་གང་ལྟར་བྲིན་ཇིའི་བུ་ཟེར་ཡག་དེ་གིས་ཨ་ནི་ཀུན་དགའ་བོ་ལ་ཡང་ཆོས་གསུངས་ནས། དེ་ལ་བརྟེན་ནས་ཨ་ནི་ཀུན་དགའ་བོ་དེ་ག་རེ་ཟེར། ཁོ་རང་ལ་ཡང་དམིགས་བསལ་གྱི་ད་ཐུགས་ལ་ཡང་ཚོར་བ་བྱུང་ཞིང་། དེའི་རྐྱེན་བྱས་ན་ཀུན་དགའ་བོ་འབྲས་བུ་ཐོབ་པ་རེད། ཨ་ནི་དེའི་རྗེས་ལ་ཡང་ཀུན་དགའ་བོ་ཚུར་ཕེབས་བྱས་ཨ་ནི་མདོ་སྡེའི་བཀའ་བསྡུ་གནང་བ་རེད། ཨ་ནི་དེའི་རྗེས་ལ་ཉེ་བར་འཁོར་གྱི་འདུལ་བའི་བཀའ་བསྡུ་གནང་བ་རེད། ད་འདི་རེད། ད་དེའི་གོ་རིམ་འདི་ང་ཚོས་ད་བོད་ཀྱི་འདུལ་བ་འཛིན་པ་ཚང་མའི་གི་འདུལ་བའི་ཕྱག་ལེན་དང་འདུལ་བའི་སློབ་སྦྱོང་ཚང་མ་ལོ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བའི་གཞུང་དེ་ཚོ་གཞི་བཞག་གནང་བྱས་ནས་ཕེབས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་གཞི་ཐམས་ཅད་ཡོད་ནའི་གི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་བཀའ་བསྡུ་དང་པོ་བྱས་པའི་གོ་རིམ་འདི་འདི་འདྲ་ཞིག་རེད་ཤག་ད་འདིའི་ནང་ལོགས་ལ་ཡང་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ཀུན་དགའ་བོ་ལ་ཡང་སྐྱོན་རྒྱག་དེ། དང་པོ་སྐྱོན་བརྒྱབ་ནས་རེད་པ། ད་ཀུན་དགའ་བོ་ལ་སྐྱོ་བ་སྐྱེ་ཡག་ཆེད་དུ། སྐྱོ་བ་སྐྱེས་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཆེད་དུ་ཨ་ནི་སྐྱོན་བརྒྱབ། སྐྱོན་དེ་ཚོ་ཕར་སྒྲོག་སྐྱོན་སྒྲོག་ཟིན་པའི་རྗེས་ལ་ཡང་ནི་གནས་དབྱུང་བཏང་བའི་བཟོ་འདྲ་བྱས་བྱས། ཨ་ནི་ད་ཕར་ཀུན་དགའ་བོ་དེ་ཕེབས་བཅུག་བཞག་རེད་པ། ད་ཡིན་ནའི་འདུལ་བ་གཞན་དག་ནང་ལོགས་ལ་ཡང་གཞི་ཐམས་ཅད་ཡོད་ནའི་འདུལ་བ་མ་ཡིན་པ། ཕལ་ཆེན་སྡེ་པའི་འདུལ་བ་རེད། ད་ག་ནང་བཞིན་གྱི་ས་སྟོན་སྡེ་པའི་འདུལ་བ་རེད། གནས་བརྟན་སྡེ་པའི་འདུལ་བ་རེད། ད་ག་ནང་བཞིན་གྱི་ད་དེ་ཚོ་འདུལ་བ་མང་ཆེ་ནང་ལོགས་ལ་ཡང་ཀུན་དགའ་བོ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་པའི་རྗེས་ལ་ཡང་ཨ་ནི་གཞི་ནས་སྐྱོན་དེ་བརྒྱབ་བཞག་ད་དེ་དེ་ཙམ་ཅིག་ག་རེ་ཁྱད་པར་ཆེ་རུ་ཅིག་ཁྱད་པར་ཆེ་ཤོས་རུ་ཅིག་དེ་ཆགས་རེད་འདུག་ད་དེ་མ་ཡིན་པའི་ད་ཁྱད་པར་ཕྲན་བུ་ཕྲན་བུ་རུ་ཅིག་ཏུ་ཡོད་རེད་པ། ད་ཡིན་ནའི་ཁྱད་པར་ཆེ་ཤོས་རུ་དེ་རེད་ཤག་ད་ག་ནང་བཞིན་གྱི་ཡང་ཅིག་འདུལ་བ་སོ་སོའི་ནང་ལོགས་ལ་ཡང་ཀུན་དགའ་བོ་ལ་ཡང་སྐྱོན་ག་ཚད་ཞིག་བརྒྱབ་ཡོད་རེད། ད་གྲངས་ཀ་དེ་ཡང་ཉེས་པའམ་སྐྱོན་ག་ཚད་ཞིག་བགྲངས་ཡོད་པ་དེའི་གྲངས་ཀ་དེ་ཏོག་ཙམ་འདྲ་གི་མི་འདུག་བྱས་ཙང་ད་དེའི་སང་ཉིན་ད་ལྟ་དེ་ད་ང་ཚོ་བཀའ་བསྟན་གྱི་བཤད་སྲོལ་གཉིས་བཤད་པའི་སྐབས་ལ། བཤད་སྲོལ་གཉིས་པ་དེ་བཤད་པའི་སྐབས་ལ་ཡང་ཤེར་ཕྱིན་10000་པའི་གི་ནང་ལོགས་ནས་གསུངས་པའི་གི་ད་ག་རེ་ཟེར། བཀའ་བསྡུ་དང་པོ་བྱས་པའི་སྐོར་བཤད་པའི་སྐབས་ལ་ཡང་དེ་རྒྱས་པར་ཞུ་ན་བསམ། ངོ་སྤྲོད་རུ་ཞུ་ན་བསམ་དྲན་སོང་། དེ་རིང་དེ་མང་པོ་ཞུ་མི་དགོས་བྱས་པ། ད་དེ་ནས་གཤམ་ལ་ཡ་ང་ཚོས་ཞུ་ཡག་རེད། དེ་རེད། ག་རེ་ཟེར། མུ་མཐུད་ནས་ཆོས་སྲུང་སྡེ་པའི་གི་ད་ག་རེ་ཞུ་ད། ཆོས་སྲུང་སྡེ་པའི་འདུལ་བ་ནས་བྱུང་བའི་གི་ད་བཀའ་བསྡུ་དང་པོ་བྱས་པའི་གོ་རིམ། གཞིར་བཞག་བྱས་ནས་ཞུ་ཡ་ཡིན་ད། ད་ཁ་སང་འདི་ག་ས་མང་ཆེ་དེ་ཞུས་ཟིན་པ་རེད། ད་བསླབ་པ་ཕྲན་ཚེགས་སྐོར་དེ་ཚོ་ཡན་ཆོད་དེ་ཚོ་ཞུས་ཟིན་པ་བྱས། ད་དེ་ནས་ཀུན་དགའ་བོའི་ཉེས་པ་བདུན་པོ་དེ་བརྗོད་ཟིན་པ་བྱས། ད་དེ་ནས་ཉེ་བར་འཁོར་གྱིས་འདུལ་བའི་དཀའ་ཐུབ་མཛད་ཟེར་ཏེ། ད་དེའི་ཁ་ཐུག་དེ་ལ་ཡ་སླེབས་བསྡད་ཡོད་རེད་བ། དེ་ནས་ཡིན་དུས་ཙང་ད་གཤམ་ལ་ཡ་ཉེ་བར་འཁོར་གྱིས་ད་འདུལ་བའི་དཀའ་ཐུབ་ག་འདྲས་བྱས་པ་རེད་ཟེར་དེ་རེད། ད་དེ་ལ་ཡང་ཁ་སང་འདིའི་ནང་ལོགས་ལ་ཡ་ད་ལྟ་འདི་འདུལ་བ་ཡན་ལག་ལྔ་པའི་གི་ནང་ལོགས་ལ་ཡ། དགྲ་བཅོམ་པ་500་པོ་དེ་ཨ་ནི་རྒྱལ་པོའི་ཁབ་ལ་ཡ་འབྱོར་ཟིན་པའི་རྗེས་ལ་ཡ། ཏག་ཏག་ཅིག་དབྱར་ཁའི་ཟླ་བ་དང་པོ་དེ་འཁེལ་བསྡད་ཡོད་རེད། དབྱར་ཁའི་ཟླ་བ་དང་པོ་དེ་གི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། ད་དབྱར་ཟླ་ར་བ་ལབ་དགོས་རེད། དབྱར་ཟླ་ར་བ་ཟེར་ད་དཔེར་ན་ང་ཚོའི་དཔེ་ཆ་དེ་ཚོའི་ནང་ལོགས་ལ་དབྱར་ཟླ་ར་བ་དང་དབྱར་ཟླ་འབྲིང་པོ་དང་དབྱར་ཟླ་ཐ་ཆུང་དང་ཟེར་ཡ་དེ་ཚིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། དབྱར་ཟླ་ར་བ་ལབ་ཡ་དེ་དབྱར་ཁ་ལ་ཡ་ཟླ་བ་གསུམ་ཡོད་པའི་ནང་ལོགས་ནས་ཟླ་བ་དང་པོ་དེ། ཟླ་བ་གསུམ་ཡོད་པའི་ནང་ལ་ཟླ་བ་དང་པོ་དེའི་མིང་ལ་དབྱར་ཟླ་ར་བ་ཟེར་ལབ་དགོས་རེད། ཟླ་བ་གཉིས་པ་དེའི་མིང་ལ་ཡ་དབྱར་ཟླ་འབྲིང་པོ་ཟེར་ལབ་དགོས་རེད། ཟླ་བ་གསུམ་པ་དེའི་མིང་ལ་དབྱར་ཟླ་ཐ་ཆུང་ཟེར་ལབ་དགོས་རེད། བྱས་ཙང་ཁོ་རང་ཚོ་རྒྱལ་པོའི་ཁབ་ལ་འབྱོར་བའི་སྐབས་ལ་ཡ་དབྱར་ཟླ་དང་པོ། དབྱར་ཟླ་ར་བ་ལ་ཡ་ཏག་ཏག་འཁེལ་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ཟླ་བ་གཅིག་གི་རིང་ལ་ཡ་ཨ་ནི་གཙོ་བོ་ཅིག་དགེ་འདུན་པ་དེ་ཚོ་བཞུགས་སའི་ཁང་པ་དེ་ཚོ་ཉམས་གསོ་རུ་གནང་། ད་ནང་བཞིན་གྱི་ཡང་མལ་སྟན་དཔེར་ན་གདན་ཁྲི་དང་དེ་འདྲ་དེ་ཚོ་ལ་ཡ་ཨ་ནི་ཉམས་གསོ་རུ་གནང་བྱས་བཞུགས་ཡིན་པ་འདྲ། ད་དེ་ནས་དབྱར་ཟླ་འབྲིང་པོའམ་དབྱར་ཁའི་ཟླ་བ་གཉིས་པའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་གཙོ་བོ་ཅིག་བསམ་གཏན་སྒོམ་ནས་ཏིང་ངེ་འཛིན་སྒོམ་ནས་སྒོམ་སྐྱོན་བྱས་བཞུགས་པ་རེད། ད་དེ་ནས་དབྱར་ཁའི་ཟླ་བ་གསུམ་པའམ་དབྱར་ཁའི་ཟླ་བ་ཐ་མ་དེ་ལ་ཡ་སླེབས་པའི་སྐབས་ལ་ཡ་ཨ་ནི་ཁོ་རང་ཚང་མ་ལ་མཉམ་དུ་འཛོམས་བྱས་ནས་ཨ་ནི་དཀའ་ཐུབ་གནང་ཡིན་པ་རེད། ཨ་ནི་དེའི་སྐབས་ལ་ཡ་དང་པོ་ཅིག་ད་དཀའ་ཐུབ་མ་བྱས་གོང་ལ་ད་བཀའ་མོལ་རུ་གནང་མཁན་གཙོ་བོ་དེ་འོད་སྲུང་ཆེན་པོ་རེད་དོ། ཨ་ནི་འོད་སྲུང་ཆེན་པོའི་གི་ད་ཁོ་རང་ཚོ་ད་སྔོན་མ་དེ་རེད་བ། ག་རེ་ཟ། འདུལ་བའི་གི་འགྲོ་སྟངས་དེ་དམངས་གཙོའི་འགྲོ་སྟངས་རུ་ཕྱིན་དུས་ཙང་ནས་ཨ་ནི་དགེ་འདུན་པ་ཐམས་ཅད་ལོག་ལ་ཡ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་དེ་སྙན་སེང་ཞུ་དགོས་རེད་བ། བྱས་ཙང་ཨ་ནི་འོད་སྲུང་ཆེན་པོའི་གི་དགེ་འདུན་པ་ཐམས་ཅད་ང་ལ་ཡ་གསན་རོགས་གནང་། གལ་སྲིད་དགེ་འདུན་པ་ཐམས་ཅད་ཀྱིས་ད་དུས་ཚོད་དུས་ལ་བབ་འདུག་ད་འགྲིག་ས་རེད་དགོངས་པ་ཡིན་མིན་ན་ཨ་ནི་དེ་རིང་ནས་བཟུང་སྟེ་ཉེ་བར་འཁོར་གདན་འདྲེན་ཞུས་བྱས་ནས་དགེ་སློང་དང་དགེ་སློང་མའི་གི་འདུལ་བའི་སྐོར་ལ་ཡང་བཀའ་འདྲི་ཞུ་ཡ་ཡིན་བྱས་བྱས། ད་དེ་འདྲས་གསུངས་པ་རེད། ད་དེ་འདུལ་བ་ཡན་ལག་ལྔ་པའི་ནང་གི་ག་རེ་ཞུ་བ། གསུང་སྟངས་དེ་རེད། ད་དེ་ནས་གནས་བརྟན་སྡེ་པའི་གི་འདུལ་བ་དུམ་པ་ཆུང་བ་ཟེར། ཁཎྜ་ཀ་ཟེར་དེའི་ནང་ལོགས་ལ་ཡང་གསུང་སྟངས་དེ་དེ་དང་འདྲ་པོ་འདྲ་པོ་རེད། གང་ལྟར་ཁོ་རང་ཚང་མ་ལ་རྒྱལ་པོའི་ཁབ་ལ་ཡང་ཕེབས་ཚར་བའི་རྗེས་ལ་ཡ། ཨ་ནི་གང་ལྟར་ཅིག་ག་རེ་ཞུ་རེད། རྒྱལ་པོའི་ཁབ་ལ་ཡ་ད་དགེ་འདུན་པ་དེ་ཚོ་བཞུགས་སའི་གི་བཞུགས་ཁང་དང་ཨ་ནི་ཅིག་ཡང་གདན་ཁྲི་དང་དེ་འདྲས་ད་སྔོན་མ་ཡོད་བསྡད་པ་དེ་འདྲས་ཡོད་པ་ཅིག་སྔོན་མ་ཡོད་པ་ཡིན་ན་ཡང་ད་དེ་ཚོ་ལ་ཡང་དེ་ཅིག་ནམ་རྒྱུན་བདག་པོ་རྒྱག་མཁན་དེ་འདྲས་མེད་པ་ཅིག་དེ་འདྲས་ཀྱི་དབང་གིས་ཅིག་བཟོ་བཅོས་རྒྱག་དགོས་ཡ་ར་བ་ཅིག་དང་ཡང་ཅིག་ཉམས་གསོ་བྱེད་དགོས་ཡ་ར་བ་དེ་འདྲས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚོས་ཀྱི་ཁོང་རྣམ་པ་ཚོས་ཀྱི་ཅིག་ཉམས་གསོ་དང་བཟོ་བཅོས་ར་བ་བསྐྱོན་པ་རེད། ད་དེ་འདྲས་གསུངས་ཡོད་རེད། ད་དེ་ནས་འཕགས་པ་ཉེ་བར་འཁོར་གདན་འདྲེན་ཞུས་བྱས་ནས་འདུལ་བའི་བཀའ་བསྡུ་བྱེད་ཡག་འགོ་ཚུགས་པ་རེད། ད་འགོ་བཙུགས་དུས་ཙང་ནས་ད་དང་པོ་འགོ་མ་བཙུགས་གོང་ལ་ཡ་ཨ་ནི་འོད་སྲུང་གིས་དང་པོ་དགེ་འདུན་པ་དེ་ཚོ་ལ་ཡ་སྙན་སེང་ཞུ་དགོས་འདུག་བ། ད་ང་ཚོ་འགོ་བཙུགས་ཀྱི་ཡིན། འགོ་བཙུགས་ཆོག་གི་རེད་པས་བྱས་བྱས་བཀའ་འདྲི་ཞུ་དགོས་འདུག་ཨ་ནི་དེ་བཀའ་འདྲི་ཞུས་ཟིན་པའི་རྗེས་ལ་ཡ་ཨ་ནི་ཉེ་བར་འཁོར་གྱིས་ཡིན་པས་ན་ད་དང་པོ་ད་རེས་འདི་བཀའ་བསྡུ་བྱེད་ཡག་དེ་འདུལ་བའི་བཀའ་བསྡུ་བྱེད་ཡག་དེ་དྲི་བ་དྲིས་ལན་བྱས་བྱས་དྲི་བ་ལེན་མཁན་དེ་འོད་སྲུང་བྱས། དེ་ལ་ཡང་ལན་རྒྱག་མཁན་དེ་ཉེ་བར་འཁོར་བྱས། དེ་འདྲ་ཡིན་དུས་ཁོ་རང་གཉིས་དྲི་བ་དྲིས་ལན་བྱས་བྱས་ནས་ཨ་ནི་འདུལ་བའི་བཀའ་བསྡུ་རུ་འདུག་བྱས་རེད་འདུག་བ། ད་ཉེ་བར་འཁོར་དེ་འདུལ་བ་ལ་མཁས་པོ་ཞེ་པོ་ཅིག་ཡོད་ས་རེད། ད་སངས་རྒྱས་ཀྱི་སློབ་མའི་ནང་ལོགས་ནས་ད་འདུལ་བ་མཁས་ཤོས་དེ་ཉེ་བར་འཁོར་ཟེར་ཡག་དེ་ཡིན། ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་ལ་ཡང་འདུལ་བའི་སྐོར་ད་ག་རེ་བཀའ་འདྲི་ཞུས་པ་ཡིན་ན་ཡང་ཐོགས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཀུན་དགའ་བོས་ག་རེ་ཟེར་འོད་སྲུང་ཆེན་པོའི་གི་བཀའ་འདྲི་ཞུ་མཁན་གྱི་འགན་དེ་ཁུར། དེ་ནས་ཉེ་བར་འཁོར་གྱིས་མར་ལན་གནང་མཁན་གྱི་འགན་དེ་ཁུར་བྱས། ད་གཅིག་འོད་སྲུང་ཆེན་པོས་ཟེར་ན་ད་ངས་ཀྱི་ བཀའ་འདྲི་ཞུ་ཆོག་པའི་གི་ཆོག་མཆན་གནང་རོགས་གནང་། ཨ་ནི་ད་ནང་བཞིན་གྱི་ཉེ་བ་འཁོར་གྱི་ངས་ད་འོད་སྲུང་ཆེན་པོའི་དྲི་བ་དེ་ཚོ་ལ་ཡ་ལན་རྒྱབ་ཆོག་པའི་གི་ད་ཆོག་མཆན་རེ་གནང་རོགས་གནང་ཟེར་བྱས་དགེ་འདུན་པ་ཐམས་ཅད་ལ་དུ་སྙན་སེང་ཞུ། ད་སྙན་སེང་ཞུས་ནས་ཨ་ནི་དགེ་འདུན་པ་ཐམས་ཅད་ཀྱི་དམིགས་བསལ་དེ་ལ་ཡ་བསམ་འཆར་མེད་པ་ཡིན་ན། ཨ་ནི་ཁོ་འཇམ་ཐིང་ངེ་བསྡད་ཅིག་དེ་ལ་དམིགས་བསལ་བསམ་འཆར་མ་བརྗོད་ན་ཨ་ནི་ད་ག་རང་ཡིན་པ་གཞི་བཞག་བྱས་བྱས་ཕེབས་ཡོད་རེད། ཡང་གལ་སྲིད་མི་གཞན་དག་ཅིག་གིས་བསམ་འཆར་བརྗོད་བྱུང་ན་ཨ་ནི་ཡང་ཁོ་མཚམས་བཞག་དགོས་རེད་པ། ད་བཀའ་འདྲི་ག་འདྲ་ཞུས་པ་རེད་ལབ་ཡིན་ན། ད་དང་པོ་དེ་ལ་བཀའ་འདྲི་འདུག་ཞུས་པ་རེད། ད་འོད་སྲུང་གིས་ཕམ་པ་དང་པོ་དེ་གནས་ག་པར་བྱུང་བ་རེད། ད་ང་རང་ཚོའི་འདུལ་བའི་ནང་ལོགས་ལ་ཡ་ད་བསླབ་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། བཅས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་འདུལ་ཁྲིམས་253་ཟེར་ཡ་རེད་པ། ད་དེ་ང་ཡང་དེ་ལས་དེ་གྲངས་ཀ་དེ་ཅིག་ཁོ་རང་སྡེ་པ་སོ་སོའི་འདུལ་བའི་ནང་གྲངས་ཀ་ཏོག་ཙམ་མི་འདྲ་འདུག་ག། ད་ང་རང་ཚོ་འདྲ་ཅིག་ནི་འདུལ་ཁྲིམས་253་ཅིག་ཤེས་ཀྱི་ཡོད་རེད་པ། ད་ང་ཚོ་ཅི་ཐམས་ཅད་ཡོད་རེད་ནང་། ད་འདུལ་ཁྲིམས་253་དེ་ཡང་ཁོ་སྡེ་ཚན་མི་འདྲ་མི་འདྲ་ནང་ལོགས་ལ་ཡང་ཁོ་བསྡུས་འདུག་ག། ད་དང་པོ་སྡེ་ཚན་དང་པོ་དེ་ཅིག་ཕམ་པའི་སྡེ་ཟེར་དེ་རེད་པ། སྡེ་ཚན་དང་པོ་དེ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་འདུལ་བའི་གི་བསླབ་ཁྲིམས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་ད་དང་པོ་ཕམ་པ་ནས་འགོ་བཙུགས་ནས་བཀའ་འདྲི་ཞུས་ཤག། བྱས་ཙང་ད་ཕམ་པ་དང་པོ་དེ་གནས་ག་པར་བྱུང་བ་རེད། ཕམ་པ་དང་པོ་སྤྱོད་མཁན་དེ་མི་སུ་རེད་བྱས་བྱས་བཀའ་འདྲི་ཞུ་དུས་ཨ་ནི་དེ་ལ་ཡང་ཉེ་བ་འཁོར་གྱིས་ཨ་ནི་ས་ཆ་དེ་ཡངས་པ་ཅན་ཟེར་ས་ཆ་དེ་ལ་ཡང་བྱུང་བ་རེད། དེ་ནས་ཁོ་རང་ཉེས་པ་སྤྱོད་མཁན་དེ་ཀ་ལན་ད་ཀའི་བུ་བཟང་སྦྱིན་ཟེར་ཡ་དེ་གིས་ཨ་ནི་ཉེས་པ་སྤྱོད་པ་རེད་བྱས་ད་དེ་ནས་ལན་བསྐྱོན། ད་དེ་ནས་འོད་སྲུང་གིས་མུ་མཐུད་ནས་ཨ་ནི་ཕམ་པ་གཉིས་པ་དེ་གནས་ག་པར་བྱུང་བ་རེད་བཀའ་འདྲི་ཞུ་དུས་ཨ་ནི་ཉེ་བ་འཁོར་གྱིས་རྒྱལ་པོའི་ཁབ་ལ་ཡ་ཨ་ནི་རྫ་མཁན་གྱི་དགེ་སློང་ནོར་ཅན་ཟེར་ཡ་དེ་གིས་ཨ་ནི་ཕམ་པ་གཉིས་པ་དེ་སྤྱད་པ་རེད། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ཡང་མུ་མཐུད་ནས་འོད་སྲུང་གིས་ཕམ་པ་གསུམ་པ་དེ་ག་པར་བྱུང་བ་རེད་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཉེ་བ་འཁོར་གྱིས་ཡངས་པ་ཅན་གྱི་འཁྲིས་ལ་ཡ་སྤྲེའུ་གི་རྫིང་ཟེར་ཡ་དེ་འདྲ་ཆུ་ཞིག་ཡོད་ས་རེད། ཨ་ནི་དེའི་གི་འགྲམ་ལ་ཡ་ཨ་ནི་དགེ་སློང་གཅིག་གིས་ཉེས་པ་སྤྱད་པ་རེད། ཨ་ནི་དེ་ལ་བརྟེན་ནས་ཕམ་པ་གསུམ་པའི་གི་ཨ་ནི་བཅས་པ་དེ་བྱུང་བ་རེད། ད་དེའི་རྗེས་ལ་ཡ་ད་ཕམ་པ་བཞི་པ་དེ་ག་དུས་བྱུང་བ་རེད། ཡང་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་དེ་ལ་ཡ་ཕམ་པ་བཞི་པ་དེ་བྱུང་ས་དེ་ཡངས་པ་ཅན་ལ་བྱུང་བ་རེད། དེ་ཡང་ད་གིན་སྤྲེའུའི་རྫིང་ངམ་སྤྲེའུའི་ཆུ་བོ་ཟེར་ཡ་དེའི་གི་འགྲམ་ལ་ཡ་ཡང་དགེ་སློང་གཅིག་གིས་ཉེས་པ་དེ་སྤྱད་བྱས་འདི་འདྲ་ཅིག་བྱུང་བ་རེད། ད་དེ་འདྲ་བྱས་བྱས་ད་ག་འདྲ་ཕམ་པ་བཞི་དེ་འདུག་བྱས་བྱས་དྲི་བ་དྲིས་ལན་གྱི་ཚུལ་དུ་ཨ་ནི་ག་འདྲས་དང་པོ་བཅས་པ་ག་འདྲས་བྱུང་ཡིན་པ། གང་ཟག་སུ་ལ་བརྟེན་ནས་བཅས་པ་བྱུང་ཡིན་པ་རེད་བ། བཅས་པ་མཛད་དགོས་པའི་རྒྱུ་མཚན་དང་བཅས་ནས་ད་དེ་ཚོ་ཚང་མ་གསུངས་ཡོད་ས་རེད། ད་དེ་ནས་མུ་མཐུད་ནས་ད་སྡེ་ཚན་གཉིས་པ་དེ་ལྷག་མ་དེ་ལ་སླེབས་ཡོད་རེད་བ། ད་ལྷག་མ་དེ་ལ་ཡ་ལྷག་མ་13་ཡོད་རེད་བ། ད་ལྷག་མ་13་ཡོད་པ་ཡིན་དུས་དཔེར་ན་ད་ལྷག་མ་དང་པོ་དེ་གནས་ག་པར་བྱུང་བ་རེད་བཀའ་འདྲི་ཞུས། ཨ་ནི་དེ་ལ་ཡ་ཉེ་བ་འཁོར་གྱིས་ལྷག་མ་དང་པོ་བྱུང་ས་དེ་ཨ་ནི་མཉན་ཡོད་ལ་བྱུང་བ་རེད། དེ་ཡང་འཆར་བྱེད་ནག་པོ་ཟེར་ཡ་ཅིག་དེ་འདྲ་ཅིག་གི་དགེ་སློང་ཅིག་ལ་བརྟེན་ནས་ཨ་ནི་ལྷག་མ་དང་པོ་བྱུང་བ་རེད། ད་དེ་ནས་ལྷག་མ་གཉིས་པ་དང་གསུམ་པ་དང་བཞི་པ་ལ་སོགས་པ་དེ་ཚོ་ཡིན་ན་ཡང་གོང་དུ་བྲིས་པ་ནང་བཞིན་བྱས་བྱས་ནས་ཨ་ནི་བཀའ་འདྲི་གནང་ཡོད་པ་དེ་འདྲ་ཞིག་རེད་ཤག། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ལྷག་མའི་རྗེས་ལ་ཡ་མ་ངེས་པ་ཟེར་ཡ་མ་ངེས་པའི་ཆོས་ཟེར་ཡ་དེ་ཡོད་རེད་པ། ད་མ་ངེས་པའི་ཆོས་དང་པོ་ག་འདྲས་བྱུང་བ་རེད་བཀའ་འདྲི་ཞུས། ད་དེ་ལ་ཡ་ཉེ་བ་འཁོར་གྱིས་ད་འདི་འདྲ་འདི་འདྲ་བྱས་བྱས་བྱུང་བ་རེད་བྱས་བྱས་གསུངས་ནས། ད་དེའི་རྗེས་ལ་ཡང་མ་ངེས་པའི་ཆོས་དེ་ལ་ད་མ་ངེས་པའི་ཆོས་གཉིས་པ་དང་གསུམ་པ་དང་བཞི་པ་ལ་སོགས་པ་དེ་འདྲ་འདུག་བ། བྱས་ཙང་འདི་རེ་རེ་བཞིན་དུ་དྲི་བ་དྲིས་ལན་གྱི་ཚུལ་དུ་མ་ག་རེ་ཞུ་གསུངས་ཤག། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་སྡེ་ཚན་གཉིས་པ་དེ་སྤང་ལྟུང་གི་སྡེ་ཚན་ལ་སླེབས་ཀྱི་ཡོད་རེད་བ། ད་སྤང་ལྟུང་གི་སྡེ་ཚན་སླེབས་ཀྱི་ཡོད་པ་ཡིན་དུས་ད་སྤང་ལྟུང་དང་པོ་དེ་སྤང་ལྟུང་30་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེའི་ནང་ནས་སྤང་ལྟུང་དང་པོ་གནས་ག་པར་བྱུང་བ་རེད། བཀའ་འདྲི་ཞུ་དུས་ཨ་ནི་ཉེ་བ་འཁོར་གྱིས་སྤང་ལྟུང་དང་པོ་དེ་ཨ་ནི་མཉན་ཡོད་ལ་བྱུང་བ་རེད། དེ་ཡང་རྐྱེན་གང་ཟག་སུ་ལ་བརྟེན་ནས་བཅས་པ་རེད་ཟེར་ན་དྲུག་སྡེ། དྲུག་སྡེ་ཟེར་ངས་ཁ་སང་ཞུས་པ་ནང་བཞིན་གྱི་དགེ་སློང་ད་སྤྱོད་པ་རྩུབ་པོ་ཡོད་མཁན་གྱི་མི་དྲུག་ཅིག་ཡོད་རེད་པ། འོ་ད་དེ་ལ་བརྟེན་ནས་ཨ་ནི་བཅས་པ་དེ་བཟོས་པ་རེད་ཟེར། ད་དེ་འདྲའི་བྱས་བྱས་ཨ་ནི་སྤང་ལྟུང་དེ་ཚོ་ཡིན་ན་ཡང་རེ་རེ་བཞིན་དུ་བྲིས། ཨ་ནི་དེའི་རྗེས་ལ་ཡང་ད་སྡེ་ཚན་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལྟུང་བྱེད་ཟེར་ཡ་དེ་ཡིན་པ་རེད། ད་ལྟུང་བྱེད་དེ་ལ་ཡང་ལྟུང་བྱེད་90་དང་90་ལྷག་ཙམ་ཡོད། ད་མཚམས་མཚམས་90་ཁ་ཤས་90་གོ་གྲངས་ཡོད་དེ་ངས་ད་དེ་འདྲ་མི་འདྲ་ཏོག་ཙམ་འདྲ་མི་འདྲ་ཡོང་གི་འདུག་བ། བྱས་ཙང་ད་ལྟུང་བྱེད་དང་པོ་གནས་ག་པར་བྱུང་བ་རེད་བཀའ་འདྲི་ཞུ་དུས་ཙང་ན་དེ་ལ་ཡ་ཨ་ནི་ཉེ་བར་འཁོར་གྱིས་ཡང་དེ་བཞིན་དུ་བས་ལྟུང་བྱེད་དང་པོ་ས་ཆ་འདི་བ་བྱུང་འདི་འདྲ་ཅིག་ལ་བྱུང་བ་རེད། གང་ཟག་འདི་འདྲ་འདི་ལ་འདི་འདྲ་ཅིག་ལ་བརྟེན་ནས་ཨ་ནི་ལྟུང་བྱེད་དང་པོའི་བཅས་པ་མཛད་པ་རེད། ད་དེ་ནས་ལྟུང་བྱེད་གཉིས་པ་དང་གསུམ་པ་དང་བཞི་པ་ལ་སོགས་པ་དེ་ཚོ་ཡིན་པས་ན་ཡང་རིམ་པས་བཞིན་དུ་མར་ངོ་སྤྲོད་གནང་ཤག་ད་དེ་ནས་དེའི་རྗེས་ལ་ཡང་འོད་སྲུང་ཆེན་པོའི་གི་ད་སྡེ་ཚན་གཞན་དག་ཅིག་སྡེ་ཚན་གཞན་དག་ཅིག་ཡང་འདུལ་བའི་གི་བསླབ་པའི་སྡེ་ཚན་གཞན་དག་ཅིག་ག་རེ་ཟེར་ན་དེའི་མིང་ལ་སོར་བཤགས་ལབ་ཀྱི་ཡོད་རེད་པ། ད་སོར་བཤགས་ཟེར་ཡ་དེ་ལ་ཡང་ཁོ་རང་ནང་གསེས་དབྱེ་བ་མང་པོ་ཡོད་རེད། དེའི་ནང་ལ་ད་སོར་བཤགས་དང་པོ་དེ་ག་དུས་བྱུང་བ་རེད་ལབ་དུས་ཙང་ནས། ད་བྱུང་སའི་ས་ཆ་དེ་ཨ་ནི་མཉན་ཡོད་ལ་བྱུང་བ་རེད། དགེ་སློང་མ་ཨུ་པ་ལའི་མདོག་ཨ་ནི་ཅི་ཟེར་འདུག་ཨུ་པ་ལའི་མདོག་ཨ་ནི་ཟེར་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད་ཟེར་བྱས། ད་དེ་འདྲ་གསུངས་ཤག་ད་དེ་ལ་ཡང་ལྟུང་བྱེད་གཉིས་པ་དང་གསུམ་པ་དང་བཞི་པ་ལ་སོགས་པ་དེ་ཚོ་ཡིན་པས་ན་ཡང་རེ་རེ་བཞིན་དུ་དྲི་བ་དྲིས་ལན་ཚུལ་གནང་རེད། ད་དེ་ནས་དེའི་རྗེས་ལ་ད་བསླབ་པའི་ཚོགས་མང་པོ་ལབ་ན་འདྲ། ཡང་མིན་ན་ང་ཚོ་ནམ་རྒྱུན་ཉེས་བྱས་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ཉེས་བྱས་དེ་ལ་གཞི་ཐམས་ཅད་ཡོད་ན་ལ་ཉེས་བྱས་112་ཟེར་ཡོད་རེད་པ། ད་ཡང་ཁོ་སྡེ་པ་གཞན་དག་ལ་ཡང་ཉེས་བྱས་ཀྱི་རྣམ་གྲངས་མི་འདྲ་མི་འདྲ་ཡོང་གི་འདུག་བ། གང་ལྟར་ད་ཉེས་བྱས་100་ལྷག་ཡོད་པ་ཡིན་དུས་ཙང་ནས་ད་དེ་ཚོའི་དང་པོ་ཉེས་བྱས་དང་པོ་དེ་གནས་ག་པར་བྱུང་བ་རེད་ལབ་དུས་ཙང་ནས། ཞུ་དུས་ཙང་ནས་ཨ་ནི་དེ་ལ་ཡ་ཉེ་བར་འཁོར་གྱིས་བྱུང་སའི་ས་ཆ་དེ་མཉན་ཡོད་ལ་བྱུང་བ་རེད། ཨ་ནི་གང་ཟག་སུ་ལ་བརྟེན་ནས་བཅས་པ་མཛད་པ་རེད་ཟེར་ན་ད་དྲུག་སྡེ་དེ་དགེ་སློང་དྲུག་སྤྱོད་པ་རྩིང་པོ་དྲུག་དེ་ལ་བརྟེན་ནས་ཨ་ནི་བྱུང་བ་རེད་ཟེར་བྱས། ད་གང་ལྟར་རེ་རེ་བཞིན་དུ་མར་དེ་འདྲ་གསུངས་ཤག་ད་དགེ་སློང་གི་སོ་སོ་ཐར་པ་ཟེར་ན་འདྲ་འདུག་དགེ་སློང་གི་འདུལ་བའི་གི་ཁྲིམས་འདི་ཚོ་ཚང་མ་ལོ་རེ་རེ་བཞིན་དུ་དྲི་བ་དྲིས་ལན་གྱི་ཚུལ་བྱས་བྱས་དེ་འདྲ་བྱས་བྱས་མར་ངོ་སྤྲོད་གནང་། ཨ་ནི་དེའི་རྗེས་ལ་ཡང་དགེ་སློང་མའི་གི་འདུལ་བའི་གི་ཁྲིམས་འདི་ཚོ་ཡིན་ན་ཡང་ཨ་ནི་རེ་རེ་བཞིན་དུ་དྲི་བ་དྲིས་ལན་གྱི་ཚུལ་དུ་ཨ་ནི་མར་ངོ་སྤྲོད་གནང་བ་དེ་འདྲ་ཞིག་རེད་ཤག་ད་དེ་འདྲའི་གནང་རྗེས་གང་ལྟར་ཅིག་དགེ་སློང་ཕ་ཡི་བསྲུང་བྱ་དང་དགེ་སློང་མ་ཡི་བསྲུང་བྱ་ཚང་མ་ལོ་མར་གསུངས་ཚར་བའི་རྗེས་ལ་ཡང་ཨ་ནི་ཡང་བསྐྱར་བཀའ་འདྲི་ག་རེ་ཞུས་འདུག་ཟེར་ན། ད་བསྙེན་རྫོགས་དང་པོ་ག་དུས་གྲུབ་པ་རེད། དགེ་སློང་དང་པོ་ག་དུས་གྲུབ་པ་རེད། ས་ཆ་ག་པར་གནང་བ་རེད། བཀའ་འདྲི་ཞུས་འདུག་བ། ད་ས་ཆ་གནང་ས་དེ་ཨ་ནི་ཝཱ་ར་ཎ་སི་ལ་གནང་བ་རེད། གནང་སའི་གི་ཡུལ་དེ་ག་རེ་ཟེར་ན་ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་ཡང་གནང་བ་རེད། བྱས་ཙང་འཁོར་ལྔ་སྡེ་བཟང་པོ་འདི་ད་དགེ་སློང་སྒྲུབ་མཁན་དང་པོ་འདི་འཁོར་ལྔ་སྡེ་བཟང་པོ་ཆགས་བསྡད་ཡོད་རེད། གནང་སའི་ས་ཆ་དང་པོ་འདི་ནི་ཨ་ནི་ཝཱ་ར་ཎ་སི་གནང་བ་རེད། ད་དེ་ནས་འདིའི་རྗེས་ལ་ཡང་བཀའ་འདྲི་ག་རེ་ཞུས་འདུག་ཟེར་ན། འདུལ་ཁྲིམས་མ་སོ་སོར་ཐར་པ་དང་པོ་སྲུང་སའི་གནས་ག་རེ་རེད་ཟེར་བཀའ་འདྲི་ཅིག་ཞུས་ཤག་ད་དེ་ལ་ཡང་ཨ་ནི་ཉེ་བར་འཁོར་གྱིས་སོ་སོར་ཐར་པའི་མདོ་གསུང་ས་དང་པོ་དེ་ཨ་ནི་རྒྱལ་པོའི་ཁབ་རེད། དེ་ཡང་དགེ་སློང་གསར་བུ་མང་པོ་ཅིག་ལ་ཡང་དགེ་སློང་གསར་པ་མང་པོ་ཅིག་ལ་ཡང་གསུངས་པ་རེད། ད་དེ་ནས་འདིའི་རྗེས་ལ་ཡང་དབྱར་གནས་དང་པོ་དེ་གནས་ག་པར་ཚུགས་པ་རེད་བཀའ་འདྲི་ཞུས་ཤག་ཨ་ནི་དེ་ལ་ཡང་ཉེ་བར་འཁོར་གྱིས་དབྱར་གནས་དང་པོ་དེ་མཉན་ཡོད་ལ་ཚུགས་པ་རེད། ད་དེ་ཚུགས་དགོས་ཡག་གི་རྒྱུ་མཚན་དེ་ཡང་དགེ་སློང་དྲུག་ཟེར་བ་ད་དྲུག་སྡེ། དགེ་སློང་ད་སྤྱོད་པ་རྩིང་པོ་དྲུག་ཡོད་པ་དེ་ལ་བརྟེན་ནས་ཨ་ནི་དབྱར་གནས་དང་པོ་ཚུགས་དགོས་ཡག་གི་ད་རྒྱུ་རྐྱེན་རུ་དེ་འདྲ་བྱུང་བ་རེད། ད་དེ་ནས་འདིའི་རྗེས་ལ་ཡང་ད་དགག་དབྱེ་དང་པོ་དེ་གནས་ག་དུས་བྱུང་བ་རེད་བཀའ་འདྲི་ཞུས་ཤག་ཨ་ནི་དེ་ལ་ཡང་ཨ་ནི་དགག་དབྱེ་དང་པོ་བྱུང་སའི་གི་ས་ཆ་དེ་ཡང་མཉན་ཡོད་རེད། དགག་དབྱེ་དང་པོ་བཅའ་དགོས་པའི་གི་རྒྱུ་རྐྱེན་དེ་ཡང་གཙོ་བོ་ཡང་དགེ་སློང་དྲུག་སྡེ་དེ་ལ་ཡང་རག་ལས་བསྡད་པ་རུ་ཅིག་དེ་འདྲ་ཅིག་གསུངས་ཤག་ད་དེ་འདྲ་བྱས་བྱས་ད་མདོར་ན་འདུལ་བ་དང་འབྲེལ་ཡོད་ཀྱི་བཀའ་འདྲི་བཀའ་ལན་མང་པོ་ཞུས་ནས། ད་དེའི་རྗེས་ལ་ཡང་ཨ་ནི་དགེ་འདུན་འདི་ཚོས་ཀྱི་ཐག་གཅོད་ག་རེ་གནང་འདུག་ཟེར་ན། དགེ་སློང་དང་འབྲེལ་ཡོད་ཀྱི་བའི་ནང་དོན་ཐམས་ཅད་དེ་ཕྱོགས་གཅིག་ཏུ་བསྡུས་ནས། སྔོན་མ་ཡིན་ན་ད་ཅིག་དགེ་སློང་དང་འབྲེལ་བ་ཡོད་པའི་བཅས་པ་དེ་ཚོ་པ་ཅིག་འཐོར་ནས་ཡོད་ས་རེད་པ། རྡོག་རྡོག་ཅིག་ཡོད་ས་མ་རེད། ད་ད་རེས་བཀའ་བསྡུ་བྱས་ནས་ད་མར་གསུངས་ཚར་བའི་རྗེས། ཉེ་བར་འཁོར་གསུངས་ཚར་བའི་རྗེས་ལ་ཡང་ཨ་ནི་དགེ་སློང་དང་འབྲེལ་བ་ཡོད་པའི་གི་ནང་དོན་དེ་ཚང་མ་ལ་གཅིག་ཏུ་བསྡུས་བྱས་ནས། བསླབ་པ་དགེ་སློང་གི་བསླབ་བྱ་དེ་ཚོ་ཚང་མ་ལ་གཅིག་ཏུ་བསྡུས་བྱས་ནས་ཨ་ནི་དགེ་སློང་གི་འདུལ་བའི་གི་བཀའ་བསྡུ་བྱས། ཕྱོགས་སྒྲིག་ནུབ་བྱས། ད་དགེ་སློང་མ་དང་འབྲེལ་ཡོད་ཀྱི་ནང་དོན་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་བྱས་ནས་ཨ་ནི་དགེ་སློང་མའི་གི་འདུལ་བ་ཟེར་ཅིག་ཕྱོགས་སྒྲིག་བྱས། དེ་ནས་སྡོམ་པ་ཞུ་བའི་གི་ལས་ཆོག་ཚང་མ་ལོ་ཚུར་ཕྱོགས་གཅིག་ཏུ་བསྡུས་ནས་ལས་ཆོག་གི་སྡེ་ཚན་རུ་གཅིག་ཆོ་གའི་སྡེ་ཚན་གཅིག་བཟོས། ད་དཔེར་ན་ང་རང་ཚོའི་ལུང་གཞིའི་ནང་ལོགས་གཅིག་ཡོང་བསྡད་འབྱོར་པ་ད་དེ་ཚོ་རེད། གསོ་སྦྱོང་དང་འབྲེལ་བ་ཡོད་པ་ཚང་མ་ལོ་གཅིག་ཏུ་བསྡུས་བྱས་ནས་གསོ་སྦྱོང་གི་གཞི་ཟེར་ཡ། གསོ་སྦྱོང་གི་སྡེ་ཚན་ཟེར་ཡ་གཅིག་བསྒྲིགས། དབྱར་གནས་ལ་འབྲེལ་བ་ཡོད་པ་ཚང་མ་ལ་གཅིག་ཏུ་བསྡུས་བྱས་ནས་དབྱར་གནས་ཀྱི་སྡེ་ཚན་ནམ་དབྱར་གནས་ཀྱི་གཞི་ཟེར་ཡག་གཅིག་བཟོས། དགག་དབྱེ་དང་འབྲེལ་བ་ཡོད་པ་ཚང་མ་ལ་གཅིག་ཏུ་བསྡུས་བྱས་ནས་དགག་དབྱེ་གི་གཞི་གཅིག་བཟོས། ད་ག་ནང་བཞིན་ཀོ་པགས་དང་འབྲེལ་བ་ཡོད་པ་དེ་གི་ཚང་མ་ལ་གཅིག་ཏུ་བསྡོམས་བྱས་ནས་ཡང་ཀོ་པགས་ཀྱི་སྡེ་ཚན་གཅིག་བཟོས། དེ་ནས་གོས་ཀྱི་སྐོར་དེ་ཚོ་ཚང་མ་ལ་ཡང་ཕྱོགས་གཅིག་ཏུ་བསྡོམས་བྱས་ནས་ཡང་གོས་ཀྱི་སྡེ་ཚན་བཟོས་ན་རེད་བ། ད་དེའི་ནང་ནས་མི་ད་ག་ནང་བཞིན་སྨན་དང་འབྲེལ་བ་ཡོད་པ་དེ་ཚོ་ཚང་མ་ལ་གཅིག་ཏུ་བསྡུས་བྱས་ནས་སྨན་གྱི་སྡེ་ཚན། དེ་ནས་སྲ་བརྐྱང་ཟེར་གྱི་ཁ་སང་སྲ་བརྐྱང་འདི་ཡང་ཟེར་ཡག་ཅིག་ཞུས་ཡིན་པ། འོ་ད་དེ་དང་འབྲེལ་བ་ཡོད་པ་དེ་ཚང་མ་ལ་གཅིག་ཏུ་བསྡུས་བྱས་ནས་སྲ་བརྐྱང་གི་སྡེ་ཚན་བཟོས་ནས། ད་མདོར་ན། སོ་ཐར་བྱས། ཨ་ནི་འདུལ་བ་རྣམ་འབྱེད་བྱས། ཨ་ནི་ད་ག་ནང་བཞིན་གྱི་ལུང་གཞི་བྱས། དེ་གི་དེ་ཚང་མ་ལ་ཕྱོགས་གཅིག་ཏུ་བསྡུས་ནས། ཨ་ནི་དེའི་སྒང་ལ་ཡ་ཅིག་ཡང་ག་རེ་ཟེར་རེད། ཐོས་པ་དེ་འདྲ་ཁ་ཤས་ཤིག་འདུག་དེ་གི་དེ་ཚང་མ་བསྣན་ནས། ད་དེ་གི་དེ་ཚང་མ་ལ་ཡ་སྤྱིའི་མིང་ག་རེ་བཏགས་པ་རེད་ཟེར་ན། འདུལ་བའི་སྡེ་སྣོད་ཟེར། འདུལ་བའི་སྡེ་སྣོད་ཟེར་ཡ་དེ། ད་འདུལ་བའི་སྡེ་སྣོད་ཟེར་ཡ་དེ་སྤྱིའི་མིང་ཅིག་ད་དེའི་ནང་ལོགས་ལ་ཡ་ཅིག་སོ་སོ་ཐར་པ་དང་། ད་ག་ནང་བཞིན་རྣམ་འབྱེད་དང་། ཨ་ནི་ཅིག་འདུལ་བ་ལུང་གཞི་ལ་སོགས་པ་ད་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་འདྲ་བྱས་ཅིག་མིང་བཏགས་པ་རེད་གསུངས་ཤག་ད་དེ་ནས་ད་དེ་ངས་གོང་དུ་ཞུས་པ་དེ་འདུལ་བ་ཡན་ལག་བཞི་པའི་ནང་ལོགས་ནས་གསུང་སྟངས་དེ་རེད་ཤག་ད་འདུལ་བ་ཡན་ལག་ལྔ་པའི་ནང་ལོགས་ལ་ད་དེ་འདྲ་པོ་འདྲ་པོ་རེད་ཤག་ད་ངས་དེ་ཡང་བསྐྱར་དེ་ཞུས་མ་ཞུས་རེད་ཞེ་དྲག་ཁྱད་པར་མི་འདུག་བསམ། ཏོག་ཏོག་ཙམ་ཁྱད་པར་རུ་ཞིག་འདུག་མ་གཏོགས་གཞན་ཁྱད་པར་ཞེ་དྲག་མེད་པའི་བཟོ་ཞིག་འདུག་བྱས་ཙང་དེ་ངས་ཞུ་མི་དགོས་པ་བྱས། ད་ནང་བཞིན་གནས་བརྟན་སྡེ་པའི་གི་འདུལ་བ་དུམ་བུ་ཆུང་བ་ཟེར་ན་འདྲ། ཁཎྜ་ཀ་ཟེར་དེའི་ནང་ལོགས་ལ་ཡང་ད་ཕལ་ཆེར་གཅིག་པ་གཅིག་པ་རུ་རེད་ཤག་ད་མདོར་ན་དེ་གཉིས་ཀ་ལོག་གི་ནང་ལོགས་ལ་ཡ། དགེ་སློང་ཕ་དང་དགེ་སློང་མ་གི་འདུལ་བའམ་སོ་སོ་ཐར་པའི་སྐོར་དེ་ཚང་མར་དྲི་བ་དྲིས་ལན་བྱས་ནས། འོད་སྲུང་གིས་བཀའ་འདྲི་ཞུས། ཨ་ནི་དེ་ལ་ཡང་ཉེ་བར་འཁོར་གྱིས་མར་ལན་བསྐྱོན་བྱས། ད་དེ་ཡང་ཁོ་རང་གཉིས་ཟུར་དུ་ཅིག་ཁུག་ཀྱོག་འདྲ་པོ་ཅིག་ལ་བཞུགས་ནས་དེ་འདྲས་ཁོ་རང་གཉིས་གཅིག་པུ་ཡོད་བསྡད་པ་དེ་འདྲས་མ་ཡིན་པ་བྱས། དགེ་སློང་ཚང་མ་ལ་ཚུར་ད་དགྲ་བཅོམ་པ་500་ཡོད་རེད། དགྲ་བཅོམ་པ་500་ཚང་མ་ལ་ཚུར་འཛོམས་ནས་དེ་འཛོམས་ས་ཁོ་རང་རང་ལ་ཡ་ཨ་ནི་ག་རེ་ཟེར། འོད་སྲུང་དང་ཉེ་བར་འཁོར་གཉིས་བཀའ་འདྲི་བཀའ་ལན་འདུག་སེ་གནང་འདུག་བ། དེ་འདྲ་ཞིག་རེད་ཤག་ད་དེ་གི་ཉེ་བར་འཁོར་གྱི་འདུལ་བ་འདུལ་སྟངས་དེ་ཞུས་ཟིན་པ་བྱས་རེད་བ། ད་དེའི་རྗེས་ལ་ཡང་ཀུན་དགའ་བོའི་གི་ད་མདོ་འདོན་པའམ། ཀུན་དགའ་བོའི་གི་མདོ་སྡེ་བཀའ་བསྡུ་བྱེད་སྟངས་ད་དེའི་སྐོར་དེ་ཅིག་ཞུས་པ་ཡིན་ན། ད་ཀུན་དགའ་བོའི་གི་མདོ་སྡེ་བཀའ་བསྡུ་མ་བྱས་པའི་གོང་ལ་ཡང་འོད་སྲུང་ཆེན་པོའི་གི་དགེ་འདུན་ཐམས་ཅད་ལ་སྙན་སེང་ཞུ་དགོས་རེད། ག་རེ་ཟེར་ན་ད་དགེ་འདུན་ཐམས་ཅད་ང་ལ་ཡང་གསན་རོགས་གནང་། གལ་སྲིད་དགེ་འདུན་ཐམས་ཅད་ཀྱིས་ཨ་ནི་དུས་ལ་བབ་པ་ཡིན་པ་དང་ཨ་ནི་ཅིག་དེ་ལ་མོས་མཐུན་རུ་གནང་གི་ཡོད་པ་ཡིན་ན། ཨ་ནི་ངས་དེ་རིང་ཀུན་དགའ་བོ་ལ་ཡང་ཨ་ནི་མདོ་སྡེ་དང་འབྲེལ་བའི་གི་སྐོར་དེ་ཚོ་བཀའ་འདྲི་ཞུ་གི་ཡིན་ཞེས་སྙན་སེང་ཞུས། ཨ་ནི་ཀུན་དགའ་བོས་ཀྱང་ད་དགེ་འདུན་ཐམས་ཅད་གསན་རོགས་གནང་། གལ་སྲིད་དགེ་འདུན་ཐམས་ཅད་ཀྱིས་ཨ་ནི་དུས་ལ་བབ་པ་ཡིན་པ་དང་ཨ་ནི་ཅིག་མོས་མཐུན་འདྲ་པོ་གནང་བ་ཡིན་ན། ཨ་ནི་འོད་སྲུང་ཆེན་པོས་ང་ལ་ཡང་མདོ་སྡེའི་སྐོར་བཀའ་འདྲི་གནང་གི་རེད། དེ་ལ་ཡང་ངས་ལན་རྒྱག་གི་ཡིན་བྱས་བྱས། ད་གང་ལྟར་ཕྱོགས་གཉིས་ཀ་ལོག་གི་ཨ་ནི་དགེ་འདུན་ལ་ཡང་སྙན་སེང་ཞུས་བྱས་ཆོག་མཆན་རོབ་ཞུ་དགོས་འདུག་བ། ད་དེ་ཁོ་རང་སྐབས་དེ་དུས་ཀྱི་དེ་མཛད་སྒོ་ཟེར་ན་ཡང་འདྲ་འདུག་སྐབས་དེ་དུས་ཀྱི་དེ་འདུ་འཛོམས་རོབ་དེའི་གི་འགྲོ་སྟངས་རོབ་དེ་རེད་ཤག་ཨ་ནི་དེའི་རྗེས་ལ་ཡང་ད་འོད་སྲུང་ཆེན་པོས་དངོས་སུ་ཀུན་དགའ་བོ་ལ་ཡང་མདོ་སྡེའི་སྐོར་བཀའ་འདྲི་ཞུ་ཡག་འགོ་བརྩམས་པ་རེད། ད་མདོ་སྡེའི་སྐོར་ལ་བཀའ་འདྲི་ག་འདྲ་ཞུས་ཡོད་རེད་ཟེར་ན། ད་དེ་ལ་ཡང་ད་ལྟ་ངས་ཞུ་ཡག་དེ་འདུལ་བ་ཡན་ལག་བཞི་པའི་ནང་གི་གསུང་སྟངས་དེ་གཞི་བཞག་ཅིག་ཞུ་དགོས་རེད་ད། ད་དེའི་ནང་ལོགས་ད་དང་པོ་ག་རེ་གསུངས་ཟེར་ན། ཚངས་པའི་བསྐལ་པའི་མདོ་ཟེར་ཡག་ཅིག་འདུག་ཚངས་པའི་བསྐལ་པའི་མདོ་དེ་གནས་ག་པར་གསུངས་པ་རེད། ད་ནང་བཞིན་ལུང་གཅིག་ལས་འཕྲོས་པ་ཟེར་ཡག་ད་དེ་གནས་ག་པར་གསུངས་པ་རེད། འཇིག་རྟེན་ཆགས་འཇིག་གི་མདོའམ་ཡང་ན་མངོན་པར་འབྱུང་བའི་མདོ་དེ་གནས་ག་པར་གསུངས་པ་རེད། ད་ནང་བཞིན་གྱི་ད་རྟེན་འབྲེལ་ཆེན་པོའི་མདོ་ཟེར་ཡག་ཅིག་འདུག་དེ་གནས་ག་པར་གསུངས་པ་རེད། བརྒྱ་བྱིན་གྱིས་ཞུས་པའི་མདོ་དེ་གནས་ག་པར་གསུངས་པ་རེད་བྱས་ཅིག་ད་གང་ལྟར་མདོ་རེ་རེ་བཞིན་དུ་མིང་མཚན་ནས་སྨོས་བྱས་ནས་དེའི་མདོ་དེ་ཨ་ནི་ས་ཆ་ག་པར་གསུངས་པ་རེད་བྱས་བྱས། ད་ཀུན་དགའ་བོ་ལ་བཀའ་འདྲི་ཞུས། ཀུན་དགའ་བོས་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱིས་ས་ཆ་འདི་འདྲ་འདི་འདྲ་འདི་འདྲ་ལ་ཡ་ཨ་ནི་མདོ་འདི་འདྲ་འདི་འདྲ་གསུངས་པ་རེད་བྱས་བྱས་མར་ངོ་སྤྲོད་གནང་ཤག་ད་ཁོང་རྣམ་པ་གཉིས་མདོ་ཡི་སྐོར་དེ་ཚོ་ད་དྲི་བ་དྲིས་ལན་གནང་བྱས་ནས། ཨ་ནི་ངོ་སྤྲོད་གནང་པ་དེ་ལ་བརྟེན་བྱས་ནས་ཨ་ནི་དེའི་རྗེས་ལ་ཡང་དེའི་ཚོགས་བསྡད་པའི་དགེ་འདུན་ཐམས་ཅད་ཀྱིས་མདོ་དེ་ཚོ་ཕྱོགས་སྒྲིག་གནང་བྱས། མདོ་དེ་སྡེ་ཚན་ཕྱེ་བྱས། མདོ་རིང་པོ་ཡོད་བསྡད་མཁན་ཏོག་ཙམ་མང་པོ་ཡོད་བསྡད་མཁན་རིང་པོ་ཡོད་བསྡད་མཁན་དེ་ཚོ་ཚང་མ་ལ་ཕྱོགས་གཅིག་ཏུ་བསྡུས་བྱས་ནས་དེ་ལ་ཡང་ལུང་རིང་པོ་བྱས་བྱས་མིང་བཏགས་པ་དེ་འདྲ་བྱས་ཤག་ད་དེ་ནས་མདོ་འབྲིང་པོ་དེ་ཚོ་ཕྱོགས་གཅིག་ཏུ་བསྡུས་བྱས་ནས་ལུང་བར་པ་བྱས་བྱས་མིང་བཏགས། ད་དེའི་ནང་ནས་ཡང་ཆོས་གཅིག་ནས་10་དང་10་ནས་11་ལ་འཕྲོས་པ་དེ་འདྲ་ཆོས་ཚན་དེ་འདྲ་ཆོས་ག་རེ་ཟེར་ད་ཆོས་ཀྱི་རྣམ་གྲངས་གཅིག་ནས་10་དང་10་ནས་11་ལ་ཡང་མར་འཕྲོས་ནས་གསུངས་བཞག་པ་དེ་ཚོ་ཕྱོགས་གཅིག་ཏུ་བསྡུས་བྱས་ནས་ལུང་གཅིག་ལ་འཕྲོས་པ་བྱས་བྱས་དེ་འདྲ་བྱས་བྱས་མཚན་བཏགས་ན། ད་དེ་ནས་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དང་ལྷ་དང་བརྒྱ་བྱིན་དང་བདུད་དང་ཚངས་པ་ལ་སོགས་པ་འཁོར་སྣ་ཚོགས་པ་ལ་ཡང་གསུངས་བཞག་པའི་གི་ད་མདོ་སྡེ་འདི་ཚང་མ་ལ་ཕྱོགས་སྒྲིག་བྱས་བྱས་དེ་ཚོ་ལ་ཡང་ཨ་ནི་ལུང་དང་ལྡན་བྱས་བྱས་མཚན་བཏགས། ད་མདོར་ན་ལུང་སྡེ་བཞི་ཟེར་ཡ་དེ་ཡིན་པ་རེད། ད་གཙོ་བོ་དེ་ལུང་སྡེ་བཞི། དེ་སྡེ་བཞི་དང་འབྲེལ་ཡོད་སྐོར་དེ་རེད་འདུག་ག་དེ་བཞིན་དུ་ད་མདོ་མང་པོ་ཞེ་དྲག་ཡོད་ས་རེད། དེ་སྐྱེ་བའི་མདོ་ཟེར་ཡ་རེད་པ། ད་སྐྱེས་རབས་ཀྱི་མདོ་ཟེར་ཡ་ད་དེ་ཚོ་མང་ཆེ་དེ་ང་ཚོ་བོད་ཡིག་ནང་བོད་སྐད་ནང་ལ་ད་མང་ཆེ་དེ་དེ་ཕལ་ཆེར་ཡོད་ས་མ་རེད། ད་འདི་གི་དེ། ལྷག་པར་དུ་ལུང་སྡེ་བཞི་དེ་ང་ཚོ་བོད་སྐད་ནང་ལ་ཡོད་མ་རེད། དེ་ཐབས་སྐྱོ་པོ་ཞེ་དྲག་རེད་ཤག་དེང་སང་ད་མཁས་པ་མང་ཆེ་གིས་ནང་པའི་གི་ཆོས་ལ་ཡ་ཅིག་ལོ་རྒྱུས་ལ་ཡ་ཞིབ་འཇུག་བྱེད་མཁས་པ་མང་ཆེ་གིས་ཨ་ནི་གདོད་མའི་སངས་རྒྱས་ཀྱི་གསུང་རབ་ཀྱི་དཔེ་མཚོན་འདྲ་པོ་དེ་ལུང་སྡེ་བཞི་དེ་བཞག་གནང་འདུག་བ། ཡིན་ནའི་དེ་ལུང་སྡེ་བཞི་དེ་ང་ཚོ་བོད་སྐད་ནང་ལ་ཡོད་མ་རེད། ད་ལུང་སྡེ་བཞི་ནང་གི་ཚན་པ་ཐོར་བུ་དེ་འདྲའི་ཆོས་ཚན་ཐོར་བུ་དེ་འདྲའི་ང་ཚོའི་ནང་ལ་ཡོང་བསྡད་འདུག་དཔེར་ན་ཅིག་ཚངས་པའི་དྲ་བའི་མདོ་ཟེར་ཡག་སོགས་དེ་འདྲའི་གི་ཚན་པ་ཐོར་བུ་དེ་འདྲའི་བཀའ་འགྱུར་ནང་ལ་ཡོད་རེད། མ་གཏོགས་པའི་ཆ་ཚང་བ་དེ་ང་ཚོ་བོད་སྐད་ནང་ལ་ཡོད་མ་རེད། པཱ་ལིའི་སྐད་ལ་ཡོད་ས་རེད། རྒྱ་ཡིག་ནང་ལོགས་ལ་ཡང་ཨ་ནི་གཞི་ཐམས་ཅད་ཡོད་གནས་མ་གཞི་ཐམས་ཅད་ཡོད་ན་མ་ད་ཐམས་ཅད་ཡོད་གནས་ཀྱི་ད་སྡེ་པ་ནས་མར་བརྒྱུད་བསྡད་པའི་གི་ལུང་སྡེ་བཞི་དེ་ཡོད་པ་ཡིན་པ་རེད། བྱས་ཙང་ང་རང་ཚོ་མ་འོངས་པ་ལ་ད་ང་ཚོ་ཅིག་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཏོག་ཙམ་ག་རེ་ཟེར་མཁྱེན་པ་ཡོད་མཁན། ད་ག་ནང་བཞིན་གྱི་ཡང་ཤུགས་རྐྱེན་ཡོད་མཁན་དེ་འདྲས་ཀྱི་སྐྱེས་བུ་དམ་པ་དེ་འདྲས་ཀྱི་ཡང་དེ་ཚོ་ལུང་སྡེ་བཞི་དེ་ཚུར་བོད་སྐད་ནང་ལ་ཡང་བསྒྱུར་ཐུབ་པ་བྱུང་ཡིན་པ་ཡིན་ན་དཔེ་མི་སྲིད་པའི་ཅིག་ཡག་པོ་ཞེ་དྲག་ཡོང་ས་རེད་བསམ་བསམ་རོགས་ཅིག་ང་རང་དེ་འདྲས་དྲན་གྱི་འདུག་ད་གལ་སྲིད་ང་རང་ལ་ཡང་དེ་འདྲས་ཅིག་བསྒྱུར་ཐུབ་ཡག་གི་གོ་སྐབས་རེ་བ་ཅིག་དང་དེ་འདྲས་ཀྱི་ཡང་ག་རེ་ཟེར་སྐལ་པ་བཟང་པོ་རེ་བ་བྱུང་པ་ཡིན་ན་ང་རང་གིས་ཅིག་བསྒྱུར་ཐུབ་མི་ཐུབ་རེ་བ་ཅིག་ལྟ་གི་ཡིན། ཡིན་ན་ཡང་གང་ལྟར་ད་ཡིན་ན་ཡང་ང་གཅིག་པུས་ཀྱི་དེ་འདྲའི་ཕོན་ཆེན་པོ་དེ་འདྲས་བསྒྱུར་ཐུབ་ཡག་ད་དཀའ་ལས་ཁག་པོ་ཞེ་དྲག་རེད་པ། ད་གང་ལྟར་ཡང་དེ་ང་ཚོ་བོད་བརྒྱུད་ནང་བསྟན་པ་ཚང་མའི་གི་ཐུགས་ལ་ངེས་དགོས་ཡ་ཅིག་རེད་ཤག་ད་ད་ལྟ་གོང་དུ་ཞུས་པའི་ལུང་སྡེ་བཞི་དང་དེ་མ་ཡིན་པའི་ད་ཅིག་སྐྱེ་བའི་མདོ་ཟེར་ཡག་རེད་པ། སྐྱེས་རབས་ཀྱི་མདོ་ཟེར་ཡག་རེད་པ་དང་། དགེ་བའི་ལས་འབྲས་ཀྱི་མདོ་ཟེར་ཡག་རེད་པ་དང་། འདུས་པའི་མདོ་ཟེར་ཡག་དང་། འཕེལ་བ་མེད་པའི་མདོ་ཟེར་ཡག་དང་། དཔེའི་མདོ་ཟེར་ཡག་དང་། གཏན་ལ་དབབ་པའི་མདོ་ཟེར་ཡག་དང་། ཚིག་དོན་གྱི་མདོ་ཟེར་ཡག་དང་། ཆོས་ཀྱི་ཚིགས་སུ་བཅད་པ། ད་ཆོས་ཀྱི་ཚིགས་སུ་བཅད་པ་ད་ང་ཚོ་བོད་སྐད་ནང་ཡོད་རེད་པ། ཕྱིས་སུ། ང་ཚོས་དགེ་འདུན་ཆོས་འཕེལ་གྱིས་བསྒྱུར་གནང་བྱས། ཕ་རོལ་ཏུ་འགྲོ་བར་བྱེད་པའི་མདོ་ཟེར་ཡག་འདྲ་པོ་དང་། ཨ་ནི་གཏམ་གྱི་གཞི་དང་འཕགས་པའི་ཚིགས་སུ་བཅད་པའི་མདོ་ཟེར་ཡག་ལ་སོགས་པ་ད་དེ་གི་དེ་མང་པོ་མང་པོ་བྱུང་ཟེར། ད་དེ་གི་དེ་ཚང་མ་ལོག་ཅིག་ད་དཔེར་ན་ང་ཚོའི་གི་དཔེར་ན་བཀའ་འགྱུར་ནང་ལ་མདོ་མང་ཟེར་ཡག་ཅིག་དེའི་བཟོ་འདྲ་ཅིག་ད་མདོ་ཐོར་བུ་མང་པོ་ཅིག་ཡོད་དེ་དེ་གི་དེ་ཚང་མ་ལ་ཚུར་བསྡུས་བྱས་ནས་སྣ་ཚོགས་པའི་སྡེ་སྣོད་ཟེར་ཡག་ཅིག་དེ་འདྲ་ཅིག་བཟོས་པ་རེད། ཡང་ད་ག་ནང་བཞིན་གྱི་ཡང་མངོན་པའི་སྡེ་སྣོད་ཟེར་ཡག་ཅིག་དེ་འདྲ་ཅིག་བཟོས་གནང་བ་རེད་ཟེར་ཡག་ཅིག་སྐད་ཆ་ཅིག་འདུག་ད་དེ་འདྲ་བྱས་བྱས་གང་ལྟར་ཡང་སྡེ་སྣོད་གསུམ་པོ་འདི་ཨ་ནི་ཕྱོགས་གཅིག་ཏུ་བསྒྲིགས་པ་རེད། དེ་འདྲས་གསུངས་ཤག་ད་དེ་འདུལ་བ་ཡན་ལག་བཞི་པའི་གི་གསུང་སྟངས་དེ་དེ་ཡིན་པ་རེད། ད་འདུལ་བ་ཡན་ལག་ལྔ་པའི་གི་ནང་ལོགས་ལ་གསུང་སྟངས་དེ་ད་དེ་དང་འདྲ་པོ་འདྲ་པོ་རེད། གཅིག་གི་ག་རེ་ཞུ་བས། ད་གཙོ་བོ་དེ་གནས་ག་བ་ག་བ་ལ་ཡ་ཨ་ནི་སངས་རྒྱས་ཀྱིས་མདོ་ག་རེ་ག་རེ་གསུངས་པ་རེད། ཆེད་དུ་བྱ་བའི་གདུལ་བྱའམ་ཨ་ནི་གང་ཟག་སུའི་དོན་དུ་གསུངས་པ་རེད། ཨ་ནི་དགེ་སློང་གི་དོན་དུ་གསུངས་པའི་མདོ་ག་རེ་རེད། དགེ་སློང་མའི་དོན་དུ་གསུངས་པའི་མདོ་ག་རེ་རེད། དགེ་བསྙེན་གྱི་དོན་དུ་གསུངས་པའི་མདོ་ག་རེ་རེད། དགེ་བསྙེན་མའི་དོན་དུ་གསུངས་པའི་མདོ་ག་རེ་རེད། ལྷ་ཡི་དོན་དུ་གསུངས་པའི་མདོ་དང་། ལྷ་མོ་རྣམས་ཀྱི་དོན་དུ་གསུངས་པའི་མདོ་ལ་སོགས་པ་ད་འདི་འདྲ་ཞིག་རིམ་པས་བཞིན་དུ་གང་ལྟར་མདོ་སྡེ་དང་འབྲེལ་བའི་དྲི་བ་དེ་ཚོ་དྲིས་པ་རེད། ད་དེ་འདྲ་གསུངས་ཤིང་ད་དེ་ནས་ད་ནི་དེའི་རྗེས་ལ་ཡང་དགེ་སློང་རྣམས་ཀྱིས་མདོ་སྡེ་ཕྱོགས་སྒྲིག་བྱེད་སྟངས་དེ་ག་དེ་ཡིན་པས་ན་ཡང་ད་ད་གིན་འདུལ་བ་ཡན་ལག་བཞི་པ་དེ་དང་འདྲ་པོ་འདྲ་པོ་རེད་ཤག་བྱས་ཙང་ངས་དེ་ཡང་བསྐྱར་ཞུ་མི་དགོས་བྱས་རེད་པ། ད་ནང་བཞིན་གནས་བརྟན་སྡེ་པའི་གི་ད་ལྟ་དེ་འདུལ་བ། དུམ་པ་ཆུང་བ་ཁཎྜ་ཀ་ཟེར་ཡ་དེའི་ནང་ལོགས་ལས་མདོ་སྡེ་པ་བཀའ་བསྡུ་བྱེད་སྟངས་དེ་ད་ད་གིན་འདུལ་བ་ཡན་ལག་བཞི་པ་དང་ཡན་ལག་ལྔ་པ་དང་དེ་ཚོ་ནི་བྱུང་བ་དེ་དང་འདྲ་པོ་རེད་ཤག་ད་འདི་ཞུ་མི་དགོས་བྱས་རེད་པ། ད་དེའི་རྗེས་ལ་ཡང་ད་ང་ཚོ་འདུལ་བ་ཡན་ལག་བཞི་པའི་གི་ནང་ལོགས་ལ་བཀའ་བསྡུ་དང་པོ་བྱེད་པའི་གོ་རིམ་དང་བྱས་པ་ཡིན་ན་ད་ག་རེ་ཞུ་གང་པོའི་སྐོར་ཟེར་ཡ་དེ་ཡོང་དེ་ཡོད་རེད་པ། ད་གང་པོའི་སྐོར་ཟེར་ཡ་དེ་ཡོང་དེ་ཡོད་རེད། ཀུན་དགའ་བོས་མདོ་སྡེ་བཀའ་བསྡུ་བྱས་པ་ཟེར་ཡ་དེ་ཞུས་ཟིན་པ་བྱས། ཨ་ནི་དེའི་རྗེས་ལ་གང་པོའི་སྐོར་ཟེར་ཡ་དེ་ཐུག་དེ་ཡོད་རེད། ད་གང་པོའི་སྐོར་དེ་ལ་ཡ་ད་གང་པོ་ཟེར་ཡ་དེ་ཡང་སངས་རྒྱས་ཀྱི་སློབ་མ་གལ་ཆེན་པོ་ཅིག་རེད། ཁ་ཤས་ནང་ལོགས་ལ་ཡ་ཆོས་སྨྲ་བའི་མཆོག་ཏུ་གྱུར་པ་ཡིན། མི་གཞན་དག་ལ་ཡང་ཆོས་བཤད་མཁན་གྱི་ནང་ལོགས་ནས་ཨ་ནི་སངས་རྒྱས་ཀྱི་སློབ་མ་མི་གཞན་དག་ལ་མར་ཆོས་གསུང་མཁན་གྱི་ནང་ལོགས་ནས་པས་ཨང་ཀི་དང་པོ་འདྲ་བོ་དེ་གང་པོ་ཟེར་ཡ་དེ་ཡིན་ཟེར་བྱས་དེ་འདྲ་གསུངས་འདུག་བ། གང་ལྟར་ཆོས་གསུང་སྟངས་མཁས་པོ་ཞེ་པོ་ཡོད་ས་རེད། བྱས་ཙང་སྐབས་དེ་དུས་གནས་བརྟན་གང་པོ་དེ་ད་ལྟ་དེ་རྒྱལ་པོའི་ཁབ་ལ་བཀའ་བསྡུ་བྱེད་མཁན་གྱི་གྲས་ལ་ཡོད་ས་མ་རེད། ཁོང་ས་ཆ་གཞན་དག་ཅིག་ལ་ཡོད་པ་བྱས། ཡིན་ན་ཡང་ཁོང་གིས་རྒྱལ་པོའི་ཁབ་ལ་ཡང་དགྲ་བཅོམ་པ་500་འཛོམས་ནས། མདོ་སྡེ་དང་འདུལ་བའི་སྐོར་ལ་བཀའ་བསྡུ་བྱེད་ཀྱི་ཡོད་རེད་ཟེར་དེ་གནས་ཚུལ་དེ་གསན་འདུག་བ། དེ་གནས་ཚུལ་དེ་གསན་དུས་ཡང་ཁོང་ལ་ཡང་འཁོར་དགེ་སློང་500་ཟེར་དེ་ཁྲིད་ཡ་ཡོད་ཟེར་དེ་ཚོ་མཉམ་དུ་ཁྲིད་བྱས་ནས་རྒྱལ་པོའི་ཁབ་ཀྱི་ཕྱོགས་ལ་ཡང་ཕེབས་པ་རེད། ད་ངས་ཁ་སང་ཞུས་པ་ནང་བཞིན་500་500་ཟེར་ཡ་དེ་ག་དུས་ཡིན་ན་ཡོང་བསྡད་འདུག་ག་རེ་དངོས་གནས་དྲང་གནས་500་ཡོད་ཡ་དང་དེ་དེ་ཅིག་མང་ཚིག་རེད་པ་ཅིག་ཡིན་ད་ག་རེ་ཡིན་ཞེ་དྲག་མགོ་ཚོས་མི་འདུག་གང་ལྟར་བྱས་ནས་ད་ག་དུས་ཡིན་ནའི་500་500་རེད་ཤག་མི་ཡིན་ན་500། ཤིང་རྟ་ཡིན་ན་500། ད་500་500་རྐྱང་རྐྱང་རེད་དོ། རས་ཡིན་ན་500། དེ་འདྲ་ཡིན་དུས་ཙང་ག་དུས་ཡིན་ནའི་500་500་རེ་བྱས་ཤག་ད་དེ་ནས་གང་པོ་དེ་རྒྱལ་པོའི་ཁབ་ལ་ཕེབས་བྱས་ནས་འོད་སྲུང་ཆེན་པོ་ལ་སོགས་པ་བཞུགས་པའི་གི་གནས་ལ་ཡང་འབྱོར་བའི་རྗེས་ལ་ཡང་། འོད་སྲུང་ཆེན་པོ་ལ་ཡང་ག་རེ་གསུངས་འདུག་ཟེར་ན། ངས་ཀྱི་ཨ་ནི་ཁྱོད་རང་དང་དགྲ་བཅོམ་པ་500་མཉམ་དུ་ཆོས་དང་འདུལ་བའི་སྐོར་ལ་ཡང་བཀའ་བསྡུ་བྱེད་ཀྱི་ཡོད་རེད་ཅེས་ཅིག་གོ་སོང་། ང་རང་ཡིན་ན་ཡང་ཨ་ནི་བཀའ་བསྡུའི་ནང་ལོགས་ལ་ཡང་ཞུགས་བྱས་ནས་མཉམ་དུ་ཆོས་ཉན་ཡག་འདོད་པ་འདུག་གསུངས་འདུག་ཨ། ད་ཡིན་ན་འདིའི་ནང་ལ་དོགས་པ་རེ་གཅིག་ཡོད་རེད། ག་རེ་ཟེར་ན། སྐབས་དེ་དུས་ས་ནས་འོད་སྲུང་ཆེན་པོ་ལ་སོགས་པའི་གི་དགྲ་བཅོམ་པ་500ས་བཀའ་བསྡུ་བྱེད་བཞིན་པའི་སྐབས་ལ་རེད། བྱས་ཙང་གནས་དེ་ལ་ཡང་གནས་དེ་ག་རང་ལ་ཡང་དགེ་སློང་500་ཙམ་ཡོད་རེད་པ། ད་དེ་ནས་གང་པོའི་གི་དགེ་སློང་500་ཙམ་ཁྲིད་ཡོང་ཕེབས་ཡོང་དུས་ས་ནས་ད་བསྡོམས་པའི་དགེ་སློང་སྟོང་ཕྲག་ལོངས་འགྲོ་གི་ཡོད་རེད་པ། ཡིན་ན་ཡང་འདིའི་མཇུག་ལ་ཡང་བཀའ་བསྡུ་ལ་དགེ་སློང་500་མ་གཏོགས་མེད་པ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་ཏོག་ཙམ་ཅིག་ག་རེ་ཞུ་བའི་སྐབས་དེ་དུས་ཙང་གང་པོའི་དགེ་སློང་500་དེ་ཁྲིད་བྱས་ནས་བཀའ་བསྡུ་གང་ཚང་ལ་ཡང་བཀའ་བསྡུ་བྱས་པའི་རིང་ཆ་ཚང་ལོ་ལ་ཡང་ད་ཆ་ཚང་ཟེར་བ་དང་མགོ་དུ་བ་ད་ཕེབས་ཡོད་མ་རེད། དེ་ཡིན་ན་ཡང་ད་དེ་གཞུག་ཏུ་བ་བཀའ་བསྡུ་བྱས་པའི་རིང་ལ་ཆ་ཚང་ལ་ཞུགས་ཡོད་དང་ཞུགས་མེད་དེ་ཧ་གོ་ཡ་མེད་དེ་ངེས་རེད། དེ་གཅིག་ཏོག་ཙམ་དོགས་པ་རེ་ཞིག་འདུག་བྱས་ནས་གང་ལྟར་གང་པོ་རྒྱལ་པོའི་ཁབ་ལ་ཡར་ཕེབས་བྱས་ནས་ཨ་ནི་འོད་སྲུང་ལ་ང་ཡིན་ན་ཡང་ཨ་ནི་བཀའ་བསྡུའི་ནང་ལ་ཞུགས་འདོད་འདུག་ཅེས་གསུངས་བྱས། ཨ་ནི་ཁོང་བཀའ་བསྡུ་ལ་ཞུགས་པ་རེད། བཀའ་བསྡུ་ལ་ཞུགས་ནས་ད་དེ་དུས་ཙང་གཙོ་བོ་ཅིག་འདུལ་བའི་གི་བགྲོ་གླེང་གནང་བའི་སྐབས་འདྲ་པོ་ཅིག་གལ་བསྡད་ཀྱི་ཡོད་ས་རེད། ད་འདུལ་བའི་བགྲོ་གླེང་གནང་བའི་སྐབས་ལ་གལ་བསྡད་ཀྱི་ཡོད་དུས་ད་འདུལ་བའི་བགྲོ་གླེང་གནང་བ་དང་འདུལ་བའི་བཀའ་བསྡུ་བྱས་པ་དེ་གང་པོས་གསན་ནས། གསན་ཚར་བའི་རྗེས་ལ་ཨ་ནི་འོད་སྲུང་ལ་ག་རེ་གསུངས་འདུག་ཟེར་ན། འདུལ་བའི་བགྲོ་གླེང་དང་མདོ་སྡེའི་གི་བཀའ་བསྡུ་བྱས་པའི་ནང་དོན་དེ་གི་ཚང་མ་ལོ་སྤྱིར་བཏང་ཡག་པོ་འདུག་ཚང་མ་ལོ་ལ་ངས་མོས་མཐུན་ཡོད། ཡིན་ན་ཡང་ཆོས་བརྒྱད་ལ་ཡང་ངས་མོས་མཐུན་བྱེད་ཀྱི་མེད། དེ་ག་རེ་རེད་ཟེར་ལབ་ཡིན་ན། ང་རང་སྔོན་མ་སངས་རྒྱས་ཀྱི་སྐུ་མདུན་ལ་ཡང་བསྡད་པའི་སྐབས་ལ་ཡང་ང་རང་གིས་དངོས་སུ་གོ་སོང་། ག་རེ་གོ་སོང་ཟེར་ན། ད་ལྟ་དེ་ཁ་ཟས་དཔེར་ན་ད་དེ་རྗེས་ལ་ཡང་ངས་ཞུ་གི་ཡིན། དེ་ཁ་ཟས་འདི་ངས་འདི་ཞུས་ན་དགའ་ས་རེད་དེ། དཔེར་ན། དགོན་པའི་ནང་ལོགས་ལ་ཡང་ཟས་གསོག་འཇོག་བྱས་ཆོག་པ་དང་། རེད་པ། དགེ་འདུན་གྱི་ཞལ་ལག་གསོག་འཇོག་ཟས་གསོག་འཇོག་བྱས་ཆོག་པ་དང་། ད་ག་ནང་བཞིན་དགོན་པའི་ནང་ལོགས་ལ་ཟས་བསྐོལ་ཆོག་པ་དང་། ད་ག་ནང་བཞིན་རང་གི་དགེ་སློང་གང་ཟག་སྒེར་གྱིས་ཨ་ནི་ཟས་བསྐོལ་ཆོག་པ་དང་། ཨ་ནི་གཞན་གྱིས་མ་བཏབ་ཀྱང་གཞན་གྱིས་ཟས་མ་བཏབ་ཀྱང་སོ་སོའི་གིས་ལེན་ཆོག་པ་དང་། ད་ག་ནང་བཞིན་གྱི་ད་ཤིང་ལ་སོགས་པ་ལ་ཡང་རང་བཞིན་གྱིས་སྨིན་པའི་གི་འབྲས་བུ་དེ་ཚོ་སོ་སོས་ལེན་བྱས་ཟ་ཆོག་པ་དང་། ད་ག་ནང་བཞིན་གྱི་ཆུ་ལ་སྐྱེས་བསྡད་པའི་ཡང་ཟས་རིགས་འདྲ་མི་འདྲ་དེ་འདྲ་ཡང་སོ་སོས་ལེན་བྱས་ཟ་ཆོག་པ་དང་། ད་ག་ནང་བཞིན་གྱི་ད་ནམ་རྒྱུན་ཡིན་ན་ཅིག་དགེ་སློང་དེ་ཚོ་ལ་ཡང་ཞབས་ཕྱི་ཞུ་མཁན་རོ། གཙང་བྱེད་པ་ཟེར་ཅིག་དེ་འདྲ་ཅིག་ཡོང་གི་འདུག་ག་དཔེར་ན་ཅིག་ཤིང་ཏོག་པགས་པ་བཤུ་བའི་སྐབས་ལ་དགེ་སློང་གིས་པགས་པ་བཤུ་མི་ཆོག་པ་བྱས་བྱས་ཡང་དེ་པགས་པ་བཤུ་མཁན་རོ་དེ་འདྲས་ཡོང་གི་འདུག་ག་ད་ག་ནང་བཞིན་གྱི་དགེ་སློང་གིས་གསེར་དངུལ་ལེན་མི་ཆོག་དུས་ཨ་ནི་དགེ་སློང་ལ་ཡང་གསེར་དངུལ་ཕུལ་མཁན་དེ་འདྲ་བྱུང་པ་ཡིན་ན་ཡང་དེ་ཚོའི་གི་ཅིག་ཞབས་ཕྱི་ཞུ་མཁན་ཁྱིམ་པ་དེ་འདྲས་ཀྱིས་གསེར་དངུལ་ལེན་གྱི་ཡོད་ཡིན་ས་རེད། བྱས་ཙང་དེ་གི་ལ་གཙང་བྱེད་པ་ནི་ཅིག་ལབ་ཀྱི་འདུག་བ། བྱས་ཙང་འོ་ད་དེ་ཚོའི་གི་གཙང་བྱེད་པ་དེ་ཚོའི་གི་གཙང་བར་མ་བྱས་པ་ཡིན་ན་ཡང་ལེན་ཆོག་གི་རེད་བྱས་བྱས་དེ་འདྲས་སངས་རྒྱས་ཀྱིས་དངོས་སུ་ང་ལ་ཡང་གསུངས་སོང་། དེ་འདྲ་ཡིན་དུས་ཙང་ན་ཡང་ཁྱེད་རང་ཚོ་དེ་ཚོ་འགྲིག་གི་མ་རེད་ཟེར་ལབ་ཀྱི་འདུག་ཨ། དེ་འདྲ་ཡིན་དུས་དེ་སངས་རྒྱས་ཀྱིས་སྔོན་མ་ང་ལ་ཡང་གསུངས་བཞག་པ་དེ་དང་མཐུན་གྱི་མི་འདུག་གསུངས་འདུག་ཨ། ད་དེ་ལ་ཡང་འོད་སྲུང་གིས་ག་རེ་ལན་བསྐྱོན་འདུག་ཟེར་ན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྐབས་དེ་དུས་ཙང་ནས་སངས་རྒྱས་ཀྱིས་དེ་འདྲ་གསུངས་དགོས་ཡག་རྒྱུ་མཚན་དེ་ཨ་ནི་སྐབས་དེ་དུས་ལོ་ལེགས་པོ་མ་བྱུང་། ཨ་ནི་ཟས་གོང་དེ་ཚོ་ཡིན་ན་ཡང་འཕར་ནས་ཨ་ནི་ཁྱིམ་པ་དེ་ཚོ་པའི་ཁ་ལག་ནམ་རྒྱུན་ཁོ་རང་ཚོ་ཁ་ལག་ཟ་ལ་དཀའ་ངལ་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ལ་ཡང་དགོངས་བྱས་ནས་ད་མུ་གེ་རུ་བྱུང་ཡིན་ཟེར་བ། མུ་གེ་བྱུང་ཡིན་དུས་དེ་འདྲས་ཀྱི་པའི་དུས་ཚོད་དམིགས་བསལ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྙིང་རྗེའི་དབང་གིས་ང་ཚོ་དགེ་སློང་དེ་ཚོ་ལ་ཡང་ཨ་ནི་ད་ཅིག་ནམ་རྒྱུན་ཟས་གསོག་འཇོག་བྱེད་ཆོག་མེད་པ་ཡིན་ན་ཡང་ཟས་གསོག་འཇོག་བྱེད་ཆོག་པ་དང་། ཨ་ནི་ཅིག་གཙུག་ལག་ཁང་གི་ནང་ལོགས་ལ་ཟས་བསྐོལ་ཆོག་པ་ལ་སོགས་པ་དེ་འདྲས་ཀྱི་གནང་བ་གནང་བ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་ལོ་ལེགས་པོ་བྱུང་། བཟའ་བཏུང་དེ་ཚོ་ཡིན་ན་ཡང་འབེལ་པོ་བྱུང་། མི་དེ་ཚོ་ལ་ཡིན་ན་ཡང་ཟས་གོས་ཀྱི་འབྱོར་པ་ཕུན་སུམ་ཚོགས་པ་བྱུང་བའི་རྗེས་ལ་ཡང་ཨ་ནི་སངས་རྒྱས་ཀྱིས་ཡང་བསྐྱར་འདུལ་ཁྲིམས་སྔར་འདུལ་ཁྲིམས་ཀྱི་བཅས་པ་ག་རེ་གནང་ཡོད་པ་དེ་བསྐྱར་གསོ་གནང་བྱས་ནས་ཨ་ནི་ཆོས་བརྒྱད་པོ་དེ་ཕར་དགག་པའི་བསླབ་བྱའི་གྲས་སུ་བཞག་གནང་ཡོད་རེད། གནང་བ་གནང་ཡོད་མ་རེད་ཅེས་དེ་འདྲས་གསུངས་ཤག་དེ་ལ་ཡང་གང་སྤེལ་གྱིས། ད་འོད་སྲུང་ཁྱོད་རང་གིས་བཤད་པ་དེ་འགྲིག་གི་མི་འདུག་ག་རེ་ཟེར་ན་ཨ་ནི་སངས་རྒྱས་དེ་ཐམས་ཅད་མཁྱེན་པ་ཅིག་རེད། དེ་འདྲ་ཡིན་དུས་ཁོང་གིས་བསླབ་པ་ཅིག་བཅས་ཟིན་པའི་རྗེས་ལ་ཡང་བསྐྱར་དེ་ལ་ཅིག་གནང་བ་སྤྲད་ཡ། ཡང་གནང་བ་སྤྲད་ཚར་བའི་རྗེས་ལ་ཡང་ཕྱིས་སུ་དེ་ལ་ཡང་མ་གནང་བ་བྱས་ནས་ཅིག་དགག་བྱ་བྱེད་ཡ་དེ་འདྲས་གནང་གི་མ་རེད། དེ་ལ་ཡང་འོད་སྲུང་ཆེན་པོས་ག་རེ་གསུངས་འདུག་ཟེར་ན། ད་སངས་རྒྱས་ཁོ་རང་ཐམས་ཅད་མཁྱེན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདུལ་བའི་བཅས་པ་གནང་གི་ཡོད་རེད། ལྷག་པར་དུ་སངས་རྒྱས་ཀྱི་བཅས་པ་གནང་སྟངས་དེ་ཡང་གནས་སྟངས་ལ་དུས་དང་གནས་སྐབས་ལ་གཟིགས་ནས་ཨ་ནི་ཁོ་གནང་བཀག་གི་འགྲོ་སྟངས་དེ་དུས་དང་གནས་སྐབས་ལ་གཟིགས་ནས་གནང་གི་ཡོད་རེད། དཔེར་ན་དུས་དང་གནས་སྐབས་འགའ་ཞིག་ལ་ཡང་གནང་བ་སྤྲད་ཡག་འདྲ་བ་དང་། དུས་དང་གནས་སྐབས་འགའ་ཞིག་ལ་ཡང་ཕར་ག་རེ་ཟེར་དགག་པ་མཛད་ཡག་འདྲ་བ་དེ་འདྲ་གནང་གི་ཡོད་རེད། ད་ནང་བཞིན་ང་ཚོའི་གི་ད་ལྟ་བཀའ་བསྡུ་བྱས་པའི་སྐབས་ལ་ཡིན་ན་ཡང་སངས་རྒྱས་ཀྱི་དགོངས་པ་དེ་འདྲའི་འདྲ་པོ་འདི་གཞི་རྩ་ལ་བཞག་ནས་སངས་རྒྱས་ཀྱིས་སྔར་བཅས་པ་མ་མཛད་པ་ཞིག་ང་ཚོའི་གི་གསར་དུ་མི་བཟོ་ཡག་ སངས་རྒྱས་ཀྱིས་བཅས་པ་མཛད་ཟིན་པ་ཅིག་ཡིན་ན་ཨ་ནི་དེ་ང་ཚོའི་གི་ཕར་དེ་ཚོ་དེ་ལ་རྒྱབ་འགལ་མི་བྱེད་པར་ཨ་ནི་སངས་རྒྱས་ཀྱིས་གསུངས་པ་གཞི་བཞག་བྱས་ནས་དེའི་རྗེས་སུ་འབྲངས་ནས་སློབ་སྦྱོང་བྱེད་ཡག་རུ་དེ་འདྲ་བྱེད་ཀྱི་ཡོད་བྱས་བྱས། ད་གང་ལྟར་དེ་ལྟ་དེ་འདུལ་བ་ཡན་ལག་བཞི་པའི་ནང་ལ་དེ་འདྲ་གསུངས་ཤག་ཨ་ནི་འདུལ་བ་ཡན་ལག་ལྔ་པའི་ནང་ལོགས་ནས་ད་དེ་འདྲ་པོ་རེད། ད་ག་རེ་ཞུ་བའི་གཅིག་པ་གཅིག་པ་རེད། ད་ད་ནི་གནས་བརྟན་པའི་འདུལ་བའི་གི་ནང་ལོགས་ལ་དེ་འདྲ་པོ་ཅིག་གསུངས་ཤག་ད་གང་ལྟར་འདི་འདྲ་བྱས་ནས་ཅིག་དོན་དག་རྡོག་རྡོག་རུ་དེ་ག་རེ་ཞུས་ཟེར་ན། དང་པོ་དེ་སངས་རྒྱས་ཀྱི་ད་སློབ་མ་གལ་ཆེ་ཞིག་ཡིན་པ་བྱས། ཁོང་གི་སྐབས་དེ་དུས་འོད་སྲུང་ཆེན་པོའི་གི་དབུ་ཁྲིད་ནས་བཀའ་བསྡུ་གནང་གི་ཡོད་རེད་པ། བཀའ་བསྡུ་གནང་པ་དེ་ལ་ཡ་ཏོག་ཙམ་ཅིག་བསམ་འཆར་རུ་ཡོད་དེ་ངེས་ཅིག་ད་ཁྱེད་རང་ཚོའི་བྱེད་སྟངས་ཁ་ཤས་འགྲིག་གི་མི་འདུག་ཟེར། དེ་ལ་མོས་མཐུན་མེད་བྱས་བྱས་བསམ་འཆར་རུ་དེ་འདྲ་ཅིག་གནང་ཡོད་ས་རེད། བྱས་ཙང་ཨ་ནི་གང་སྤེལ་གྱི་བརྒྱ་ཆ་100་ཐམ་པ་སྐབས་དེ་དུས་ས་ནས་འོད་སྲུང་གཙོ་བོར་གྱུར་པའི་དགྲ་བཅོམ་པ་500འི་བཀའ་བསྡུ་གནང་པའི་ནང་དོན་ཐམས་ཅད་ལོག་ལ་ཡང་མོས་མཐུན་གནང་མེད་པའི་བཟོ་ཅིག་ད་དེ་འདྲ་ཅིག་གི་གནས་ཚུལ་ཅིག་ཡོད་བསྡད་པ་རེད་ཤག་ཡང་དེ་ཡང་ང་ཚོ་ཅིག་ག་རེ་ཟེར། ནང་པའི་གི་ཅིག་ལོ་རྒྱུས་ཞིབ་འཇུག་བྱེད་མཁན། ལྷག་པར་དུ་བཀའ་བསྡུའི་སྐོར་ལ་ཡང་ཅིག་ཞིབ་འཇུག་བྱེད་མཁན་དེ་ཚོར་ཡང་འདི་གནད་འགག་རུ་ཅིག་ཆེན་པོ་ཆགས་བསྡད་ཡོད་ས་རེད། མ་གཞི་འདི་རྗེས་ལ་ཡང་རྒྱས་པ་ཞུ་ཆོག་རེད། ད་དེ་རིང་འདི་འདྲའི་རུ་ཅིག་ཡིན། ད་དེ་རིང་འདི་ཆོས་ཐུན་གཉིས་པ་དེ་མེད་པ་བྱས་རེད་པ། ང་འདི་ཏོག་ཙམ་དཀའ་ལས་རུ་ཅིག་ཁག་འདུག་བྱས་ད་ཆོས་ཐུན་གཉིས་པ་དེ་མེད་པ་བྱས། ཨ་ནི་སང་ཉིན་ནི་ཡང་ནི་གུང་སེང་གུང་སེང་རེད་པ། ཨ་ནི་དེ་འདྲའི་རུ་བྱས། ད་དེ་ནས་གཤམ་ལ་ཡང་ག་རེ་ཞིག་ཞུ་ཡ་ཡོད། སང་ཉིན་ཉི་མ་མཐའ་མ་དེ་ལ་ཡང་ད་སང་ཉིན་མ་རེད་ད། ད་ངས་སང་ཉིན་སང་ཉིན་ལབ་ཀྱི་ཡོད་རེད་དེ། སང་ཉིན་དེ་ཡང་དངོས་གནས་སང་ཉིན་མ་རེད་ད། ཉི་མ་ཁ་ཤས་ཕྱིན་ཟིན་པའི་རྗེས་སང་ཉིན་དེ། ད་ག་རེ་ཞུ་བས། ང་ཚོ་གསུང་ཆོས་ད་གྲུབ་པའི་རྗེས་ལ་ཡང་། ཏ་རིག་11་ཉིན་མོ་དེ་མ་རེད་པས། ཏ་རིག་11་ཉིན་མོ་དེ་ལ་ཡ། ཨ་ནི། ཐུབ་པའི་ཆོ་ག་གསུང་ཡག་འདུག་ཟིན་པ་རེད། ཐུབ་པའི་ཆོ་ག་དེ་ན་ཉིན་སྔོན་མ་ཡང་ཐུབ་ཆོག་ཅིག་འདོན་པ་རེད་པ། བཀའ་གདམས་ལུགས་ཀྱི་ང་ཚོ་བཀའ་གདམས་ལྷ་བཞི་བྱས་བྱས་གསུང་གི་ཡོད་རེད་པ། བཀའ་གདམས་ལ་ཡང་ཅིག་ཐུན་མོང་མ་ཡིན་པའི་གི་ཐུགས་དམ་གྱི་ལྷ་བཞི་ཡོད་རེད། ད་དེའི་ནང་དང་པོ་དེ་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། ད་དེ་ནས་ཁ་བ་ཅན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཐུན་མོང་མ་ཡིན་པའི་ཅིག་སྐྱབས་གནས་ར་བ་དེ་འཕགས་པ་སྤྱན་རས་གཟིགས། ད་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་ཐུགས་དམ་ག་ལ་ཐུན་མོང་མ་ཡིན་པ་ཇོ་མོ་སྒྲོལ་མ། རྗེ་བཙུན་སྒྲོལ་མ། ད་དེ་ནས་བར་ཆད་སྲུང་བ་ལ་མཆོག་ཏུ་གྱུར་པ་ཁྲོ་བོ་མི་གཡོ་བ། ད་དེ་བཞི་པོ་དེ་ཆགས་བསྡད་ཡོད་རེད་པ། བྱས་ཙང་བཀའ་གདམས་པ་ཐམས་ཅད་ཀྱི་ཡི་དམ་གྱི་ལྷ་གཙོ་བོ་དེ་དེ་བཞི་པོ་དེ་ལ་གནང་གི་ཡོད་རེད། ད་ང་རང་ཚོ་དྭགས་པོ་བཀའ་བརྒྱུད་པ་འདི་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་ན་འདྲ་འདུག་ད་མདོར་ན་ཕྱག་རྒྱ་ཏེ་ལོ་ནཱ་རོ་ལ་སོགས་པ་ནས་མར། ཏེ་ལོ་ནཱ་རོ་དང་མཻ་ཏྲི་པ་ལ་སོགས་པ་ནས་མར་བརྒྱུད་བསྡད་པའི་ཕྱག་རྒྱ་ཆེན་པོའི་གི་ཕྱག་རྒྱ་ཆེན་པོ་དང་། ནཱ་རོ་ཆོས་དྲུག་ལ་སོགས་པའི་གི་ཉམས་ལེན་རྣམ་པ་ཙམ་དུ་མ་ཟད་པའི་གི་ཇོ་བོ་རྗེ་ཡབ་སྲས་ནས་མར་བརྒྱུད་བསྡད་པའི་གི་བཀའ་གདམས་ཀྱི་ལམ་རིམ་དང་བློ་སྦྱོང་ལ་སོགས་པ་དེ་ཚོ་ཡིན་ན་ཡང་གལ་ཆེན་པོ་བརྩིས་གནང་ནས། འདི་ཅིག་ཉམས་ལེན་གྱི་རྨང་གཞི་འདྲ་པོ་ཅིག་ལ་ངོས་འཛིན་གནང་ནས་ཉམས་ལེན་གནང་གི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ད་དྭགས་པོ་བཀའ་བརྒྱུད་ལ་ཡང་བཀའ་ཕྱག་ཆུ་བོ་གཉིས་འདྲེས་བཀའ་ཕྱག་ཟུང་འཇུག་གི་ད་བསྟན་པ་ཟེར་ཡ་དེ་འདྲ་ཅིག་གི་ད་མཚན་སྙན་པོ་འདྲ་པོ་ཅིག་ང་ཚོ་ལ་ཡང་ཐོགས་བསྡད་ཡོད་རེད། ད་ཡིན་ན་ཡང་དེ་ང་རང་ཚོའི་རྗེས་འཇུག་གདུལ་བྱ་ཚོས་ཀྱིས་ད་མིང་སྙན་པོ་ཡོད་པ་ནང་བཞིན་ཅིག་ང་ཚོས་དེ་ལག་ལེན་ཅིག་ག་ཚོད་ཙམ་བསྟར་ཐུབ་ཡོད་མེད་དེ་ཡང་ཁོ་དེ་ཅིག་ག་ཞུ་བའི་ཐེ་ཚོམ་གྱི་ཡུལ་རུ་ཆགས་བསྡད་ཡོད་རེད་པ། གང་ལྟར་ཡང་ཕྱོགས་གཅིག་ནས་ཇོ་བོ་བཀའ་གདམས་པའི་གི་ཐུན་མོང་མ་ཡིན་པའི་ད་ཡི་དམ་ཟེར་ན་འདྲ་འདུག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ནས་ཕྱོགས་གཅིག་ནས་ཞུས་པ་ཡིན་ན་ད་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་ཡིན་པ་ད་དེ་བཤད་མ་དགོས་པ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ན་ནིང་ཡིན་ན་ཡང་ཐུབ་པའི་ཆོ་ག་འདོན་པ་རེད། ད་ལོ་ཡིན་ན་ཡང་ཐུབ་པའི་ཆོ་ག་འདོན་ཡག་འདུག་ཟིན། ད་ན་ནིང་དེ་འདོན་པ་འདོན་ཡག་ཙམ་ཞིག་ཕར་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་རེད་མ་གཏོགས་པའི་གི་དེ་ངས་གི་དེ་ཐུབ་པའི་ཆོ་ག་ཆ་ཚང་ཅིག་བྲི་ཐུབ་ཡོད་མ་རེད། དེ་དུས་དུས་ཚོད་ཀྱིས་མ་འདང་བྱས་བྱས། ད་རིང་ངས་ད་ཐུབ་པའི་ཆོ་ག་དེ་ད་ཆ་ཚང་ར་བ་ཅིག་ཕལ་ཆེར་བྲིས་ཟིན་པ་ཡིན། བརྩམས་ཟིན་པ་འདྲ་བོ་ཅིག་ཡིན། དུས་ཚོད་མང་པོ་བཏང་བྱས། དུས་ཚོད་མང་པོ་བཏང་། དཀའ་ལས་མང་པོ་བརྒྱབ་བྱས་བཟོས་ཡིན། བསམ་ཙང་ང་རང་ལ་ཅིག་ག་རེ་ཟེར། ད་འདི་འདྲའི་དེ་ཅིག་ག་འདྲའི་ཅིག་དཀའ་ལས་རྒྱག་དགོས་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ད་ཡིན་ནའི་ཅིག་ཡང་ཚང་མ་ལོ་ལ་ཡ་ཅིག་ཕན་ཐོགས་རུ་བྱུང་ན་བསམ་བྱས། གང་ལྟར་ཏོག་ཙམ་དུས་ཚོད་རུ་བཏང་། དེ་ལ་ཡ་ཅིག་ཞིབ་འཇུག་རུ་བྱས་བྱས། ཐུབ་པའི་ཤོག་ཁ་རུ་འདུག་ཅིག་ཕལ་ཆེར་གྲུབ་པ་རུ་འདུག་ཡིན། ཨ་ནི་གལ་སྲིད་དུས་ཚོད་འདང་བ་ཡིན་ན། ད་ལྟ་དེ་ཐུབ་པའི་གི་བསྟོད་པ་ཅིག་བྲི་ཐུབ་ཡག་གི་རེ་བ་རུ་འདུག་ཞིག་ད་གཙོ་བོ་དེ་སོ་སོ་རང་ཉིད་ཀྱི་ཅིག་ཚོགས་རྫོགས་ཨ། ད་ནི་ང་རང་དང་འབྲེལ་ཐོགས་ཀྱི་སེམས་ཅན་ཐམས་ཅད་ཅིག་ཚོགས་རྫོགས་ཨ་རུ་དེ་འདྲའི་ཆེད་དུ་དམིགས་བྱས་ཐུབ་པའི་བསྟོད་པ་རུ་བྲི་ད་བྲི་ཐུབ་ཡིན་ཏན་ཏན་མི་འདུག་ག་རེ་ཟེར་ན་གཙོ་བོ་དེ་གསུང་ཆོས་གྲ་སྒྲིག་བྱས། ཡང་དེ་ཆོ་ག་དེ་བྱས་དུས་དེ་གཉིས་གཉིས་མཉམ་དུ་འཛོམས་ཡོང་དུས་ཙང་ཨ་ནི་དཔེ་མགོ་དེ་ཚོ་ཚ་པོ་ཆགས། འདི་ག་རེ་ཞུ་རེད། ད་ཅིག་མཚམས་མཚམས་ཅིག་ཁྱད་མཚར་ཞེ་པོ་ཆགས་ཡོང་། ད་ཡིན་ནའི་ག་ལ་གང་འཚམ་རབ་ཅིག་གྲུབ་པའི་བཟོ་འདྲ་ཞིག་ཡིན། ད་གལ་སྲིད་དེ་ག་རེ་ཞུ་དུས་ཚོད་ཀྱིས་འདང་བ་ཡིན་ན་ཐུབ་པའི་བསྟོད་པ་རབ་ཅིག་བརྩམས་བྱས་གང་ལྟར་དེ་འདྲ་བྱས་བྱས་ཐུབ་ཤོག་འདོད་ཡག་ཐུགས་ཡིན། དེ་ངས་ཁྱེད་རང་ཚོ་ལ་ཡ་ཅིག་ཞུ་དགོས་བསམ་དྲན་སོང་། ལགས་སོ། ད་ཞལ་འདོན་གནང་ཡིན་ད།